རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་ཤེས་ཡོན་དང་འབྲེལ་བའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཤོས་དེ་ཡིན་པ་དང་། ཨ་ནི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནས་ད་བར་དུ་སློབ་ཕྲུག་ཁྲི་ཚོ་མང་པོ་ཞིག་སྐྱེད་སྲིང་གནང་ཡོད་པ་རེད། དེ་རིང་ཨ་ནི་བཞུགས་སྒར་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་གི་ད་ལྟའི་གི་གནས་སྟངས་དང་མ་འོངས་པའི་ལས་འཆར་དང་ནང་བཞིན་གདོང་ལེན་བྱེད་དགོས་པའི་གནད་དོན་གང་ཡོད་པ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་གླེང་མོལ་ཞུ་ཆེད་དུ་བཞུགས་སྒར་རྡ་རམ་ས་ལའི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་འདུག་ཅེས་ང་ཚོས་གདན་འདྲེན་ཞུས་ཡོད། རྒན་ཐུབ་བསྟན་རྡོ་རྗེ་ལགས་དེ་རིང་ང་ཚོའི་ལས་རིམ་ལ་ཡང་འདུག་ཅེས་ཕེབས་པར་ཐོག་མ་ངས་དགའ་བསུ་ཞུ་བ་དང་ཆབས་ཅིག་ད་རྒན་ལགས་དེ་རིང་ད་དེ་ཨ་རི་ནང་ལ་ཡང་ཕེབས་དེ་གཙོ་བོ་དེ་ད་ཕལ་ཆེར་ཅིག་སློབ་ཕྲུག་ཟུར་པ་ཚོ་དང་ཕར་ཚུར་བཀའ་མོལ་གནང་ཡས་དང་དེ་འདྲའི་གི་དེ་ཡིན་པ་འདྲ། ཅིག་དུ་བ་ས་གནས་ག་ས་ག་ལ་ཡང་ཕེབས་གནང་ཡས་ཀྱི་འཆར་གཞི་ཡོད་ན་ས་གནས་ཁག་གཅིག་གཉིས་ཅིག་ན་ག་འདྲ་ཡིན་ན། ལགས་ལགས་སོ། རྣམ་རྒྱལ་ལགས་ཐོག་མ་དེ་ངས་མ་གནད་དོན་འདི་མ་ཞུས་གོང་ནས་ཨ་ནི་ཅིག་བོད་གཞིས་བྱེས་གཉིས་འཛོམས་ཀྱི་མི་མང་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་རེས་ང་བཅར་ཡ་རྐང་འདྲ་བོ་དེ་ད་རྣམ་པ་ཚོས་མཁྱེན་མཁྱེན་པ་རེད། བོད་ཕྲུག་ཁྱིམ་སྡེ་དེ་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་འོད་ཟེར་ལ་བརྟེན་ནས་ཨ་ནི་ལྷག་པར་དུ་ཅིག་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་དངོས་གནས་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་ལ་བརྟེན་ནས་ད་ལྟ་ཕན་ལ་ཡ་ད་60་ཐམ་པ་ནས་མར་བརྩིས་པའི་གི་ཕལ་ཆེར་སློབ་ཕྲུག་གྲངས་འབོར་ཁྲི་ལྔ་མན་ཙམ་ཅིག་ཐོན་བཞག་བྱས་ཙང་ཁྲི་ལྔ་ཙམ་ཐོན་པའི་ནང་ནས་ཨེ་ཅན་སྤྱི་བཏང་ནས་བཙན་བྱོལ་བོད་མིའི་གི་གྲངས་འབོར་ལ་ཡ་བརྩིས་པ་ཡིན་ན་མི་འབོར་དེ་འབུམ་གཅིག་དང་ཕྱེད་ཀ་ཙམ་ཅིག་ཞུ་གི་ཡོད་པ་ཡིན་ན། ཨ་ནི་ཧ་ལམ་ཅིག་ད་ལྟ་བཙན་བྱོལ་ནང་གི་བོད་པའི་གི་སྤྱི་ཚོགས་ཀྱི་མི་འབོར་དུམ་བུ་གསུམ་ཆ་གཅིག་ཙམ་ཅིག་ད་བོད་ཕྲུག་ཁྱིམ་སྡེ་འགྲིམས་བཞག་པའི་གི་སློབ་ཕྲུག་ཆགས་བསྡད་ཀྱི་འདུག་དེ་འདྲ་ཅིག་ཡིན་ཙང་ད་འདས་པའི་ལོ་50འི་ནང་ལོགས་ནས་སློབ་ཕྲུག་མང་པོ་ཅིག་ད་རྒྱ་གར་ནང་ལོགས་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ག་ས་ག་ལ་ཕར་ཅིག་གྲམ་བྱས་བསྡད་ཡོད་དུས་ཙམ་པ་ཨ་ནི་ཅིག་གཏམ་བཟང་ང་འདྲ་བོ་ཅིག་ལ་ཡ་ཨ་ནི་ག་ས་ག་ལ་ཡ་ཨ་ནི་ཅིག་ཕ་གའི་སློབ་ཕྲུག་ཟུར་པ་ཚོ་གི་ཁོ་རང་ཚོས་བོད་ཁྱིམ་སློབ་ཟུར་ཚོགས་པ་བྱས་བྱས་བཙུགས་བྱས་བྱས་དེ་འདྲས་ད་ཅིག་བྱང་ཨ་རིའི་ནང་ལོགས་ལ་འདུག་ད་ག་ནང་བཞིན་ཡུ་རོབ་རེད། ཨ་ནི་ཅིག་རྒྱ་གར་ནང་ལ་རེད། བལ་ཡུལ་ནང་ལ་རེད། བྱས་ཙང་མང་པོ་ཅིག་ཡོད་བསྡད་པ་སོང་ཙང་ཨ་ནི་ད་རེས་དེ་ཡ་ནིའུ་ཡོག་ནིའུ་ཇར་སི་ཁོ་རང་ཚོའི་སློབ་ཟུར་ཚོགས་པ་ཚོས་ཀྱི་རྒན་ལགས་ཨ་ནི་ཅིག་ད་རེས་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཡང་ཅིག་ག་སུ་རེད་ཅིག་བོད་ཕྲུག་ཁྱིམ་སྡེ་གི་ཐོག་ལ་ཡ་ཡང་ཅིག་ཁོ་རང་ཚོ་ངོས་ནས་ཅིག་ཕ་གིའི་ནང་དགོས་ཡ་དེ་འདྲས་དེ་འདྲས་ཡོད་པ་ཡིན་ན་ཡང་ཅིག་ཡག་པོ་ཡོང་ས་རེད་ཞེས་བྱས་ཆེད་མངགས་ང་དེ་ད་རེས་ཁོང་ཚོའི་གདན་མགྲོན་འབོད་ཞུས་བྱུང་། བྱས་ཙང་ད་ནིའུ་ཡོག་ནིའུ་ཇར་སི་ལ་ཡ་བཅར་བའི་ཞོར་ལ་ཡ་ཨ་ནི་ད་རེས་དེ་ཡ་ཁ་སང་དེ་ཝ་ཤིང་ཊོན་ཌི་སི་ལ་ཡ་སློབ་ཟུར་མང་པོ་ད་མི་འདུག་ཁ་ཤས་ཤིག་འདུག་ཁོང་ཚོ་ཅིག་རུག་རུག་འདྲ་བོ་བྱས། ཨ་ནི་དེ་ནས་མར་ཤར་ལོ་སི་ཝེལ་ལ་ཡ་ཡང་སློབ་ཟུར་གང་འཚམ་ཅིག་ཡོད་རེད། ཁོང་ཚོ་ཅིག་ཐུག་ཨ་ནི་ང་རང་ཤར་ལོ་སི་ཝེལ་སྔོན་མ་ཕ་གིར་སློབ་སྦྱོང་བྱེད་ག་ཕྱིན་པ་སོང་ཙང་ཡང་ཕ་གིར་གྲོགས་པོ་རྙིང་པ་དེ་འདྲས་ཐུག་ཡ་ཡོད། ཨ་ནི་དེ་ནས་བོ་སི་ཊོན་ལ་ཡ་ཡང་སློབ་ཕྲུག་དགའ་རོགས་ཅིག་ཡོད་རེད། ཁོང་ཚོ་ཅིག་ཐུག་བྱས། ཨ་ནི་ད་ལྟ་ཁེ་ན་ཌ་ཊོ་རོན་ཊོ་ལ་ཡ་ད་ལྟ་ཐོངས་མཆན་བི་ཟ་དེ་ཞུས་བཞག་ཡོད་དེ་ད་ལྟ་ཐོན་ཐུབ་ཡོང་མི་ཡོང་ད་ལྟ་ཤེས་ཀྱི་མི་འདུག་གལ་སྲིད་དེ་ཐོན་པ་ཡིན་ན་ཨ་ནི་ཡ་ཊོ་རོན་ཊོ་ལ་ཡ་བྱས་ཨ་ནི་ད་ནང་བཞིན་ཀལ་ག་རི་བྱས་བྱས་ཨ་ནི་ཏ་རིག་29ལ་ཕར་རྒྱ་གར་ལ་ཕར་ལོག་འགྲོ་ཡ་ཡིན། ལགས་སོ། བྱས་ཙང་ནི་ད་གོང་ཚུགས་ན་ཞིག་ད་དཔེར་ན་ཅིག་བོད་ཕྲུག་ཁྱིམ་སྡེ་ནས་སློབ་ཕྲུག་ཁྲི་ཚོ་ལྔ་མན་ཅིག་ཐོན་པ་འདི་ནང་ནས་ད་དེ་བ་བྱང་ཨ་མི་རི་ཀ་ཁུལ་ལ་མང་པོ་ཡོད་རེད། ད་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡོད་རེད་པ། བྱས་ཙང་ནི་ཅིག་གི་སློབ་ཕྲུག་ཟུར་པ་དེ་འདྲའི་གི་སྒྲིག་འཛུགས་ས་གནས་ག་གི་ལ་ཡོད་ན་རྒྱུན་དུ་བོད་ཕྲུག་ཁྱིམ་སྡེ་གི་དབུས་ལས་ཁུངས་དང་ད་ཅིག་སློབ་ཕྲུག་ཟུར་པ་ཚོ་བར་ལ་འབྲེལ་བ་འདྲ་བོ་དེ་ག་འདྲ་ཡོད་རེད། སྤྱིར་བཏང་ནས་ང་ཚོ་བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་ཡིག་ཚང་ལ་ཡ་གི་སློབ་ཟུར་གྱི་འབྲེལ་མཐུད་པའི་གི་ཡིག་ཚང་གཅིག་ཡོད་པ་ཡིན། ཨ་ནི་ད་ད་ལྟ་བྱང་ཨ་རིའི་ནང་ལོགས་ལ་ཡ་མཚོན་པ་ཡིན་ན་ད་ནིའུ་ཡོག་ནིའུ་ཇར་སི་དེ་ཁོ་རང་སློབ་ཟུར་ཚོགས་པ་ཁོ་རང་དེབ་སྐྱེལ་བྱས་བྱས་ཚགས་ཚུད་ཐག་ཆོད་འདྲ་བོ་ཅིག་ད་ཚགས་ཚུད་ཤོས་འདྲ་བོ་ཅིག་ཕལ་ཆེར་ནིའུ་ཡོག་ནིའུ་ཇར་སི་དེ་ཆགས་བསྡད་ཀྱི་འདུག་དེ་མིན་ཊོ་རོན་ཊོ་དེ་ག་ལ་གང་འཚམ་ཅིག་ཚགས་ཚུད་པོ་འདུག་ཡིན་ནའི་ཁོང་ཚོ་ད་ལྟ་ཚོགས་པ་དེབ་སྐྱེལ་བྱས་པ་དེ་འདྲ་ཟེར་མཁན་རེད་མི་འདུག་དེ་ཡིན་ནའི་ཅིག་ཕ་གིའི་སློབ་ཟུར་ཕོན་ཆེན་པོ་ཡོད་འདུག་ཁོ་རང་ཚོ་གིས་ཅིག་བོད་ཁྱིམ་ལ་ཕར་འབྲེལ་བ་གནང་ཡ་དང་ཁོ་རང་ཚོ་རོགས་པ་འདྲ་བོ་བྱས་དེ་དེ་གས་དེ་ཡག་ཐག་ཆོད་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་ནས་ཡོད་བསྡད་པའི་ཁ་ལི་ཧྥོར་ནི་ཡ་ཕྱོགས་ལ་སློབ་ཟུར་ཚོ་ཅིག་ཁོ་རང་ཚོ་ཅིག་རུག་རུག་འདྲ་བོ་སྐབས་སྐབས་ལ་ཡ་བྱས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཨིང་ལན་རེད། སུའི་ཙི་ལན་རེད། ཨ་ནི་ཧྥ་རན་སི་རེད། སྦེལ་ཇམ་རེད། ཨོ་སི་ཁྲེ་ལི་ཡ་རེད། ཨ་ནི་ལྷག་པར་དུ་ཅིག་རྒྱ་གར་ནང་ལོགས་ནས་ད་ཅིག་དྷ་རམ་ས་ལ་དང་དེ་གས་ལ་དྭགས་རེད། དེ་གས་དེ་ཁོ་ཚོ་སློབ་ཟུར་ཚོགས་པ་ཚགས་ཚུད་ཐག་ཆོད་ཞིག་འདུག་ཨ་ནི་ད་ག་ནང་བཞིན་ལྷག་པར་དུ་ཅིག་བལ་ཡུལ་ཡ་གི་སྤོག་ར་དང་ཀཏ་མན་ཌུ་གཉིས་ཀྱི་སློབ་ཟུར་ཚོགས་པ་དེ་ད་སྔ་མ་ནས་ཁོ་ཚོས་ག་སོ་རེ་ཅིག་ཚོགས་སྔ་ཤོས་འདྲ་བོ་ཅིག་རེད་ཤག་ཚགས་ཚུད་པོ་ཡོད་འདུག་ད་ལྟའི་ཆ་ལ་ལགས། བྱས་ཙང་ད་དཔེར་ན་ཅིག་ས་ཁུལ་མང་པོ་ཞིག་ལ་སློབ་ཕྲུག་ཚོགས་པ་འདུག་བ། བྱས་ཙང་སློབ་ཕྲུག་ཚོགས་པ་དང་བོད་ཁྱིམ་བར་དུ་ཏན་ཏན་ཕར་ཚུར་ནམ་རྒྱུན་འབྲེལ་བ་ཡོད་རྒྱུ་རེད། ཅིག་གི་སློབ་ཕྲུག་ཚོགས་པ་ཚོ་ངོས་ནས་ད་ཅིག་སློབ་ཟུར་ཚོགས་པ་ཚོ་ངོས་ནས་རེད་བ། གང་ལྟར་བོད་ཕྲུག་ཁྱིམ་སློབ་ཟུར་སློབ་གྲྭ་ཐོན་བསྡད་པའི་སློབ་ཟུར་དེ་ཚོའི་གི་ངོས་ནས་ཅིག་བོད་ཁྱིམ་ལ་ཕར་འབྲེལ་བ་འདྲ་བོ་དེ་གཙོ་བོ་ག་རེ་གནང་དགོས་རེད། ཁོ་རང་ཚོ་ཅིག་གི་ས་གནས་ས་གནས་ལ་ཡང་ཡང་ཅིག་ཁོ་རང་ཚོ་ཅིག་ག་སོ་དགོས་རེད། མཉམ་དུ་རུག་རུག་བྱས་དེ་འདྲ་ཅིག་རེད། ཅིག་ཕན་ཚུན་ཕན་ཐོགས་དང་འབྲེལ་བ་འདྲ་བོ་དེ་ག་རེ་ཡོད་རེད། དེ་ཕྱོགས་གཉིས་ཕྱོགས་ནས་རེད། སྤྱིར་བཏང་ཁོ་རང་ཚོ་ཅིག་སློབ་ཟུར་ཚོ་ངོས་ནས་ཡང་སྐུ་ངལ་འཕྲད་པ་དང་ཡང་དེ་འདྲའི་རིགས་དེ་ཡོང་གི་ཡོད་ན། ཡང་ཅིག་ང་ཚོ་སྤྱི་ཁྱབ་ཡིག་ཚང་ངོས་ནས་བོད་ཕྲུག་ཁྱིམ་སྡེ་ངོས་ནས་ཁོང་ཚོ་ག་འདྲ་ཅིག་སྐྱོར་རོགས་ཞུ་དགོས་འདུག་བས། དེ་གཅིག་ང་ཚོའི་གཅིག་རེད། ཨ་ནི་སློབ་ཟུར་ཚོ་ངོས་ནས་ད་བོད་ཕྲུག་ཁྱིམ་སྡེ་སློབ་ཟུར་ཁོ་རང་ཚོ་ད་ཅིག་ཚོགས་པ་ཡོད་ན་རེད་མེད་ནའི་རེད། བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཅིག་ཡིན་པའི་ཆ་ལ་ཡ་དེ་ངས་ཅིག་ཕ་གིའི་ཅིག་སྔ་མ་ནས་སོ་སོ་ཆུང་ཆུང་ནས་ཕ་གིའི་འཚར་ལོངས་བྱས་སློབ་སྦྱོང་ཅིག་རག་ཁྱིམ་ཚང་ནང་བསྡད་བྱེད་དུས་ཙམ་པ་ཞེན་ཁོག་དེ་ད་ཞེ་པོ་ཞིག་འདུག་ཁོང་ཚོ་ཅིག་ད་སློབ་ཟུར་ཡོད་ཚོགས་པ་ཡོད་མེད་ལ་མ་ལྟོས་པའི་གི་ད་ཡིན་ནའི་ཁོང་ཚོ་ཅིག་གནང་སྟངས་གནང་ལུགས་འདྲ་བོ་དེ་ཡང་ཅིག་མང་པོ་ཅིག་ད་དུ་ཨ་ལས་ཚུར་རྩ་བའི་ཅིག་སླེབས་ཚར་འགྲོ་འདྲ་བོ་བྱས་བྱས་ཞེ་པོ་ཅིག་བྱེད་སྟངས་བྱེད་ལུགས་འདྲ་བོ་དེ་མ་ཤེས་པ་བྱས་བྱས་དེ་ཚོའི་ཐོག་ལ་ཡང་ང་ཚོས་ཅིག་ཁོང་ཚོ་ལམ་སྟོན་ཞུ་དགོས་ཡ་དང་དེ་འདྲས་ཡོད་ན་ལམ་སྟོན་ཅིག་ཞུ་ཡ་ཅིག་རེད། ལྷག་པར་དུ་ཅིག་སློབ་ཕྲུག་ཚོ་གི་ངོས་ནས་ངས་ད་གིན་ཞུས་པ་ནང་བཞིན་རེད། ཅིག་སློབ་ཕྲུག་གྲངས་འབོར་དེ་ད་ཁྲི་ལྔ་ལྷག་ཙམ་ཅིག་བཏོན་ཡོད་དུས་ཙམ་པ་ཅིག་ངས་ཅིག་ཁ་སོར་ཅིག་སློབ་ཕྲུག་ཚོ་གི་ཅིག་ཁ་སོར་ཅིག་སོ་སོའི་སློབ་གྲྭ་ལ་ཡ་ཕར་ཞལ་འདེབས་ཅིག་རྒྱག་གི་ཡིན་ནའི་འདྲ་འདུག་སོ་སོས་ཅིག་རོགས་པ་ར་བྱེད་ཀྱི་ཡིན་ན་བྱེད་ཐུབ་ཡ་གི་ནུས་པ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ག་ཟེར་ན་འདས་པའི་ད་ལོ་50འི་ནང་ལོགས་ལ་ཡ་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་མཚོན་པ་ཡིན་ན་ཕྱིའི་རོགས་དངུལ་ལ་རང་བསྟུན་བྱས་བྱས་བསྡད་པ་རེད། ད་ལྟ་ཡིན་ནའི་ག་ལ་གང་འཚམ་ཅིག་བསྡད་དགོས་དགོས་མདོག་ཁ་པོ་རེད། རེད་དེ་ཡིན་ནའི་ཅིག་ད་ཅིག་ཕྱི་རྒྱལ་གྱི་རོགས་རམ་དེ་ད་སྔ་མོ་དང་མ་འདྲ་བ་ཅིག་ག་ལེ་ག་ལེ་ཅིག་ཕ་གི་ད་བོད་ཕྲུག་ཁྱིམ་སྡེ་ཙམ་མ་རེད། ཅིག་སྤྱི་བཏང་ནས་ཅིག་ཚོགས་པ་ང་ཚོ་བཟོ་འདྲ་མང་ཆེ་ཅིག་ད་ག་ལེ་ག་ལེ་ཅིག་རོགས་རམ་དེ་དཀོན་རུ་དཀོན་རུ་འགྲོ་གི་ཡོད་ཙང་ད་སློབ་ཟུར་ཚོའི་ངོས་ནས་ཅིག་ཡང་ཅིག་ནུས་སྟོབས་དེ་གྲངས་འབོར་དེ་ཤུགས་ཆེན་པོ་ཡོད་ཙང་ཕོན་ཆེན་པོ་ཡིན་པ་ཡིན་ཙང་ཅིག་གནང་གི་ཡིན་ན་ཁོང་ཚོ་ཅིག་གནང་ཡས་ཀྱི་ཅིག་ནུས་པ་དེ་ཤུགས་ཆེན་པོ་ཞེ་དྲག་འདུག་དཔེར་ན་ད་ཅིག་ག་སོ་རེད། བལ་ལ་ཀུ་པེ་སློབ་ཕྲུག་ཚོགས་པ་ཁོ་རང་ཚོའི་ཅིག་ཡོད་རེད། ཁོང་ཚོའི་ངོས་ནས་ཅིག་ནང་བལ་ལ་ཀུ་པེ་བོད་ཁྱིམ་ལ་ཡ་མ་གི་ཅིག་རོགས་པ་རོགས་བྱས་བསྡད་དང་ད་ག་ནང་བཞིན་ལ་དྭགས་བོད་ཁྱིམ་གྱི་སློབ་ཟུར་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་རོགས་པ་བྱས་བསྡད་དེ་འདྲས་ཡོང་གི་འདུག་ད་ག་ནང་བཞིན་གྱི་ཅིག་ད་རྐང་ཤུགས་ཆེ་ཤོས་ཅིག་ད་ལྟ་ང་ཚོས་ག་ལེ་ག་ལེ་ཅིག་ད་སི་པོན་སར་ཤིབ་རོགས་རམ་སྤུ་གུ་གི་ཕ་གིའི་ཡ་རྒྱུན་གྲོན་གྱི་ཐོག་ལ་ཡ་རོགས་རམ་བྱས་ཡ་དེ་ད་ནིའུ་ཡོག་ནིའུ་ཇར་སི་བསམ་པ་ཡིན་ན་ཁོ་ཚོ་ཕ་གི་སྤུ་གུ་ཕལ་ཆེར་སུམ་ཅུ་སོ་གྲངས་ཅིག་ལ་ད་ལྟ་ནས་སྦྱིན་བདག་ཐོན་བསྡད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ད་བོད་ཁྱིམ་གྱི་ཅིག་ཕ་གིའི་དངུལ་འགྲོ་སོང་གི་ལོ་རེའི་གི་འགྲོ་སོང་འདི་བརྩིས་པ་ཡིན་ན་ད་ཀུ་རོར་50ཙམ་ཞིག་ལོ་གཅིག་ལ་འགྲོ་བསྡད་ཀྱི་འདུག་ཀུ་རོར་50ཟེར་དུས་ཙམ་ནས་ཕལ་ཆེར་འབུམ་150ཟེར་བ། འབུམ་150དེ་འདྲའི་ཅིག་ཡིན་པའི་ཆ་ནས་ད་ལྟ་ང་རང་ཚོ་ད་སློབ་ཟུར་ཚོ་རེད། བོད་སློབ་ཟུར་མ་ཡིན་པའི་གི་བོད་པའི་ངོས་ནས་ཅིག་ཕ་གིའི་སྐྱོར་རོགས་གནང་བསྡད་ཡ་དེ་བརྒྱ་ཆ་25ཙམ་ཞིག་ད་བོད་པ་རང་ངོས་ནས་ཡོང་བསྡད་ཀྱི་འདུག་བྱས་ཙང་ཁོ་རིམ་པས་ཅིག་འཕར་ཡ་ཅིག་རེད་ཤག་བྱས་ཙང་ད་རྒན་ལགས་ད་དཔེར་ན་བར་ལམ་ནས་ད་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་གི་གནས་སྟངས་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཆ་ནས་ད་ཅིག་བོད་ཕྲུག་ཁྱིམ་སྡེ་གི་གནས་སྟངས་དེ་དེ་སྔ་ལོ་10གོང་དང་ད་ལྟ་བསྡུར་བ་ཡིན་ན་ཏན་ཏན་ད་ཅིག་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་ཀྱི་རེད་བ། འགྱུར་བ་མང་པོ་འགྲོ་བསྡད་ཀྱི་འདུག་ལགས། འགྱུར་བ་ཆེ་ཤོས་རེད་དེ་ག་རེ་སྒང་འགྲོ་བསྡད་ཀྱི་འདུག་ད་འགྱུར་བ་ཆེ་ཤོས་དེ་སྤུ་གུ་གྲངས་འབོར་དེ་རེད། ད་འགྱུར་བ་2008གི་གོང་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་ལ་ཡ་སྤུ་གུ་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཕྱིས་སུ་བོད་ནས་མར་ཡོང་མཁན་དེ་ཉུང་རུ་ཕྱིན། ད་སྤྱི་བཏང་ནས་ཅིག་ད་བཙན་བྱོལ་ཁོ་ར་ཅིག་རྒྱ་གར་ནང་གི་གནས་སྟངས་ལ་བྱས་པ་ཡིན་ན་ཅིག་སྤུ་གུ་གྲངས་འབོར་དེ་བོད་ཕྲུག་ཁྱིམ་སྡེ་ཙམ་གཅིག་པོ་མ་རེད། སྤྱི་ཡོངས་ཀྱི་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་གི་གྲངས་འབོར་དེ་ཞེ་པོ་ཅིག་ཉུང་རུ་མར་ཆགས་བསྡད་ཀྱི་འདུག་ཨ། དེ་འདྲ་སོང་ཙང་ད་ཅིག་ད་ལྟའི་གི་ཅིག་གནས་སྟངས་ལ་ཡ་སྤུ་གུ་གྲངས་འབོར་དེ་ཉུང་རུ་ཕྱིན་པ་རེད། ཕྱིན་བསྡད་པའི་གི་གནས་སྟངས་ཅིག་ད་ཡིན་ནའི་ང་ཚོ་ཅིག་གྲངས་འབོར་ཉུང་ལ་དཔག་པའི་གི་ཡང་ཁོ་ཤུགས་རྒྱབ་ས་དེ་བའི་ཅིག་ཤེས་ཡོན་གྱི་སྤུས་ཚད་སྒང་ལ་ཡ་འགྲོ་བའི་དེ་གནད་འགག་ཆེན་པོ་མཐོང་བསྡད་འདུག་ནའང་། བྱས་ཙང་དཔེར་ན་ད་ཅིག་བོད་ཕྲུག་ཁྱིམ་སྡེ་གི་ཚོགས་པ་ཆ་མཚོན་ན་ད་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད་པ་རྒན་ལགས། ད་དཔེར་ན་སློབ་ཕྲུག་གྲངས་ཀ་ཉུང་འགྲོ་དུས་ཙང་ནས་ད་སློབ་གྲྭ་དེ་གའི་དེ་ཚུར་ཅིག་མཁོ་བསྡུ་བྱེད་ཡས་དང་དེ་ཚོ་འགྱུར་བ་བཏང་ཡས་དང་གོང་དུ་གསུངས་ནང་བཞིན་ད་དཔེར་ན་ཅིག་གཙོ་བོ་དེ་ཤེས་ཡོན་སྒང་ལ་ཡ་གཙོ་བོ་དམིགས་བསལ་བཟུང་དགོས་ཙང་ནས་ཅིག་སློབ་གྲྭ་མང་པོ་དེ་ལ་ཡ་དགོངས་པ་མ་བཞེས་པ་བྱས་སློབ་གྲྭ་ཡོད་པ་དེ་གའི་དེ་ཧྲ་ཏག་ཏག་དང་ཤེས་ཡོན་སྒང་ལ་ནུས་པ་ཡག་པོ་ཐོན་དེ་འདྲའི་སྒང་ལ་ཡ་ད་ཅིག་འགྱུར་བ་བཏང་ཡས་ཀྱི་གནས་སྟངས་རེ་ཆགས་བསྡད་ཀྱི་ཡོད་མེད་ན། རེད་རེད། ད་འདི་ད་ང་ཚོ་དངོས་ཡོད་གནས་ཚུལ་ལ་ལྟ་དགོས་རེད་བ། སྐབས་གཅིག་ལ་བོད་ཕྲུག་ཁྱིམ་སྡེ་གི་འདས་པའི་ལོ་50འི་ནང་ལོགས་ལ་ཡ་ ཅིག་ཁ་ཡ་བརྒྱབ་བསྡད་དེ་ཁོ་ཛ་དྲག་ཛ་དྲག་གནས་ཚུལ་རང་བྱས་བྱས་ཁ་ཡ་བརྒྱབ་བསྡད་ཀྱི་གནས་ཚུལ་ཆགས་པ་རེད། ཐོག་མ་འགོ་བཙུགས་དུས་ནི་ང་བཙན་བྱོལ་གྱི་ནང་ལོགས་ལ་ཡ་ཅིག་མི་མང་ཉམ་ཐག་མང་པོ་བྱས། དཀའ་ངལ་མང་པོ་བྱས། དེ་གྱད་དེ་སྒང་ལ་ཡ་ཅིག་རྒྱབ་དགོས་ཀྱི་ཡོད་རེད། ད་དེའི་རྗེས་ལ་ཡ་འབྲུག་ནས་སྤུ་གུ་ཕོན་ཆེན་པོ་འབྱོར་རེད། བོད་ནས་ཕོན་ཆེན་པོ། གང་ལྟར་ང་ཚོའི་གི་འདས་པའི་ལོ་50ང་གྲངས་དེའི་ནང་ལ་ཅིག་ཛ་དྲག་ཁོ་རའི་ངང་ལ་ཡ་ད་གང་ལྟར་ཅིག་ལས་གཞི་མར་སྤེལ་བྱས་བྱས་སྤུ་གུ་ཚོ་ལ་ཡ་ཅིག་ཕ་གིར་གསོ་སྐྱོང་བྱས་རེད། སློབ་སྦྱོང་སྤྲད་རེད། མཐུན་རྐྱེན་བྱ་ཡ་དེ་དེ་འདྲའི་སྒང་ལ་ཕྱིན་བསྡད་རེད་བ། ད་ད་ལྟའི་གི་གནས་ཚུལ་ལ་བལྟས་པ་ཡིན་ན་སྤུ་གུའི་གྲངས་འབོར་དེ་ཞེ་པོ་ཅིག་ཉུང་འགྲོ་གི་ཡོད་དུས་ཙམ་པ་ཁོ་སྔར་རྒྱུན་ནང་བཞིན་རང་འཇགས་བསྡད་ནི་ཁོ་ཕན་ཡ་ཡོད་མ་རེད། དེ་འདྲ་སོང་ཙང་རིམ་པས་ཅིག་སྤུ་གུའི་གྲངས་འབོར་དེ་གལ་སྲིད་ཉུང་། སྐབས་གཅིག་ལ་ང་ཚོ་2008གོང་ལ་སྤུ་གུ་བོད་ཕྲུག་ཁྱིམ་སྡེའི་ཡན་ལག་ཁག་ཚང་མ་བསྡོམས་པ་ཡིན་ན་སྤུ་གུ་18,000བསྡད་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཆ་བཞག་ན་སྤུ་གུ་9000ས་མ་ཟིན་མ་ཞིག་སློབ་གྲྭ་འགྲིམ་བཞིན་པའི་གྲངས་འབོར་བརྩིས་པ་ཡིན་ན། བྱས་ཙང་གནས་སྟངས་ཁོ་འགྱུར་བ་ཆེན་པོ་ཞིག་འགྲོ་དུས་ཙམ་པ་ད་ང་ཚོ་སློབ་གྲྭ་ཁ་ཤས་ཅིག་ཚུར་ཁུ་བསྡུ་རུ་བཏང་དགོས་ཡ་གི་གནས་ཚུལ་ཅིག་ད་ད་ལྟ་ཁྱེད་རང་དྲི་བ་དེ་ལོ་5ནས་10བར་ལ་གསུང་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་ཚུལ་ཅིག་ཤར་མདོག་ཁ་པོ་རེད། ད་ཡིན་ནའི་ཅིག་བོད་ཕྲུག་ཁྱིམ་སྡེ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་དགོས་གལ་ཅིག་མ་ཆགས་བར་དུ་ལ་བོད་ཁྱིམ་དེ་བསྡད་ཀྱི་རེད་བསམ་གྱི་འདུག་དམིགས་ཡུལ་དེ་འགྱུར་བ་འགྲོ་སྲིད་ཀྱི་རེད། ལགས་རེད། སྔོན་མ་ཡིན་ན་ང་ཚོས་ད་ག་སོ་ཅིག་དམིགས་ཡུལ་ཁོ་རང་སྤུ་གུ་ཉམ་ཐག་དང་ཆེས་དྭ་ཕྲུག་དང་ཅིག་ད་ག་འདྲ་ཅིག་དཀའ་ངལ་ཅན་ཤ་སྟག་ལ་ཡང་གསོ་སྐྱོང་བྱེད་ཡ་ཆགས་བསྡད་རེད་བ། ད་ད་ལྟའི་ཆ་ལ་ཡང་བོད་པའི་སྤྱི་ཚོགས་གནས་ཚུལ་ཁོ་རང་འགྱུར་བ་ཆེན་པོ་ཕྱིན། དཔལ་འབྱོར་གྱི་གནས་སྟངས་འདི་གྱད་དེ་ཡར་རྒྱས་ཕྱིན་བསྡད་དུས་ཙམ་པ་ད་ང་ཚོའི་གི་སྔོན་མའི་གི་ཅིག་ཕ་གིའི་ཁ་སོ་ཅིག་དམིགས་ཡུལ་ཟིན་ཡས་འདི་དང་ད་དམིགས་ཡུལ་ཁོ་རང་ཕྲན་བུ་ག་ལེ་ག་ལེ་འགྱུར་བ་འགྲོ་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་ད་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ན། ད་ལྟ་བོད་ཕྲུག་ཁྱིམ་སྡེ་ལ་ཡ་འདས་པའི་ལོ་50ང་གྲངས་ཅིག་གི་ཉམས་མྱོང་འདི་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཕྱུག་ཐག་ཆོད་ཡོད་ཙང་ཉམས་མྱོང་འདི་ལ་ཡ་གཞི་བཅོལ་ནས་ད་ང་ཚོས་ཅིག་སློབ་གྲྭ་ཁ་ཤས་ཅིག་ཁུ་བསྡུ་རུ་བཏང་དགོས་འདུག་ན་བཏང་བྱས་ད་ཡོད་པ་འདི་དངོས་གནས་སྤུས་དག་པོ་ཅིག་སློབ་སྦྱོང་སྒང་ལ་གང་ཅིའི་གི་ཐོག་ལ་ཅིག་ང་རང་ཚོས་ཅིག་ག་སོ་རེ་ཅིག་ཐུན་མོང་མ་ཡིན་པའི་གི་ཅིག་བོད་ཀྱི་ཅིག་ཕ་གིའི་སྔར་རྒྱུན་གྱི་ཅིག་ཕ་གིའི་ག་སོ་རིག་གནས་ཁག་སྦྱང་ཡ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ཡིན་ནའི་འདྲ། ད་ག་འདྲ་ཁོ་ལི་ཊི་སྤུས་ཚད་སྒང་ལ་ཕར་ཤུགས་རྒྱབ་བྱས་བྱས་འགྲོ་ཡ་དེ་ད་ང་ཚོའི་ལམ་ཁ་དེ་གསར་བ་དུ་མ་སོང་དེ་རིམ་པས་ཆགས་བསྡད་ཀྱི་རེད་བསམ་གྱི་འདུག་སྤྱི་ཡོངས་ཁོ་རང་རྒན་ལགས་ད་དཔེར་ན་ཅིག་གི་བོད་ཕྲུག་ཁྱིམ་སྡེ་ཙམ་མ་ཡིན་པ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ད་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད་བ། རེད་རེད། སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་པ་གང་ཞིག་ལ་ཡ་ད་སློབ་ཕྲུག་གི་གྲངས་འབོར་དེ་བོད་ཕྲུག་ཁྱིམ་སྡེ་ནང་བཞིན་བྱས་ནས་དཔེར་ན་ཤེས་རིག་ཁྱབ་ཁོངས་ཀྱི་སློབ་གྲྭ་དང་དེ་གའི་ལས་སློབ་ཕྲུག་ཚོའི་གསར་པ་ཞུགས་མཁན་གྱི་གྲངས་འབོར་དེ་ཉུང་འགྲོ་གི་ཡོད་ས་རེད་བ། ཡོད་རེད་ཡོད་རེད། དེ་འདྲའི་ཆ་ནས་ད་དཔེར་ན་ཅིག་གི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སློབ་གྲྭ་དང་བོད་ཁྱིམ་སློབ་གྲྭ་དེ་གའི་དེ་ཕན་ཚུན་ག་རེ་ཟེར་དགོས་རེད། ད་ཁོ་ཅིག་མཉམ་རུབ་ཐོག་ནས་ད་ཅིག་གི་ཤེས་ཡོན་གྱི་ལམ་ལུགས་ཡིན་ནའི་རེད། སློབ་གྲྭའི་གི་འཛིན་སྐྱོང་བྱེད་སྟངས་དེ་ཚོ་ལ་ཡ་ཅིག་ག་རེ་ཟེར་སྡེ་ཚན་ལོགས་ཀ་སོགས་མ་ཡིན་པ་མཉམ་རུབ་ཀྱི་དེ་འདྲའི་ཅིག་དགོངས་པ་བཞེས་དགོས་གནས་སྟངས་ཅིག་གཟིགས་ཀྱི་འདུག་ད་དེ་བཀའ་མོལ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཤེས་རིག་ལས་ཁུངས་དང་བོད་ཁྱིམ་ཁག་གཉིས་བྱས་སམ་བྷོ་ཊ་བྱས་རེད་བ། བཀའ་མོལ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་ཤེས་རིག་ལས་ཁུངས་ཀྱི་ཅིག་གྲངས་ཐོ་ལ་གཟིགས་པ་ཡིན་ན། སློབ་གྲྭ་འགྲིམ་བཞིན་པའི་གི་སློབ་ཕྲུག་གི་གྲངས་འབོར་དེ་སྟོང་ཕྲག་14 15ཅིག་གསུང་གི་འདུག་ཨ། ད་14 15ཅིག་གསུང་གི་ཡོད་ན་ང་ཚོའི་བོད་ཁྱིམ་ལ་ཡ་9000མ་ཟིན་ཙམ་ཡོད་ན་ད་ལྟ་སྤུ་གུ་ཕོན་ཆེ་དེ་བོད་ཁྱིམ་ནང་ལོགས་ལ་ཡ་སློབ་གྲྭ་འགྲིམ་བཞིན་པའི་གི་སློབ་ཕྲུག་ཤ་སྟག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་སློབ་གྲྭ་ག་འདྲས་ག་འདྲས་བྱེད་ཀྱི་ཡིན་དང་འཛིན་སྐྱོང་ག་འདྲས་ག་འདྲས་འགྲོ་གི་ཡོད་དང་མེད་དེ་ད་ང་ཚོ་ཕན་ཚུན་བཀའ་མོལ་ད་ལྟ་འགྲོ་བསྡད་ཡོད་ཞེས་ཞུ་ཡ་ཡིན། ལགས། ཅིག་ད་ལྟ་ཅིག་འདས་པའི་ཉམས་མྱོང་པ་ཅིག་རྒན་ལགས་གཟིགས་པ་ཡིན་ན་ད་དཔེར་ན། སྤྱི་བཏང་ཤེས་ཡོན་གྱི་འགྲོ་སྟངས་འདི་དཔེར་ན་ཤེས་རིག་གི་ཁྱབ་ཁོངས་སློབ་གྲྭ་དང་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་འདི་གི་གཅིག་གྱུར་རེད་བ། ལགས་རེད། ཡིན་ན་ཡང་ད་འཛིན་སྐྱོང་དང་ཅིག་ད་ཅིག་ཕྱི་གི་ད་ཅིག་ངོ་བོ་དང་ད་འདི་གི་དེ་ཡང་ཐ་དད་སོ་ངོ་བོ་ཐ་དད་སོ་རུ་ཅིག་གནས་བསྡད་ནས་ག་ད་ཅིག་ཕན་ཚུན་མཚམས་མཚམས་ལ་འགྲན་རྩོད་ཀྱི་རྣམ་པའི་བཟོ་འདྲ་ཅིག་མཚམས་མཚམས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་འདི་གའི་མ་ཡོང་ལ་ཡ་སྤྱི་ཡོངས་ཀྱི་བོད་མི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་སློབ་གྲྭ་འདི་གའི་དེ། འཛིན་སྐྱོང་གཅིག་གི་འོག་ལ་ཡ་གང་ལྟར་ཅིག་ལམ་ལུགས་གཅིག་གི་འོག་ལ་འགྲོ་ཐུབ་ཡས་ཀྱི་གནས་སྟངས་ཅིག་དེ་འདྲས་ཅིག་ཆགས་པ་ཡིན་ན་དགེ་མཚན་ཆེ་བ་གཟིགས་ཀྱི་འདུག་པས། ཡང་ད་ལྟ་རང་མུ་མཐུད་ནས་སོ་སོ་སོ་རང་ཅིག་བྱས་པ་ངའི་བསམ་པ་ལ་རེད་བ། འཛིན་སྐྱོང་གཅིག་གི་འོག་ལ་ཟེར་ཡས་དེ་ཁོ་གཅིག་ལས་ཨ་ནི་འཛིན་སྐྱོང་ཁག་མ་འདྲ་ཡོད་ན་འདི་དངོས་གནས་ཡག་ག་མཐོང་བསྡད་ཀྱི་འདུག་ག་ཟེར་འཛིན་སྐྱོང་གཅིག་འོག་ལ་ཡིན་ན་ཁོ་གཅིག་ཆ་ཚང་འདྲ་བ་གཅིག་མ་གཏོགས་ཅིག་རྣམ་དཔྱོད་མ་འདྲ་མ་འདྲ་བསྟན་ཡ་ཅིག་ཡོང་མ་རེད་བ། དཔེར་ན་བོད་ཕྲུག་ཁྱིམ་སྡེའི་འཚར་ལོངས་ཁོ་རང་རྩ་བའི་མི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་རེད། བོད་གཞུང་གི་སྒྲིག་འཛུགས་འོག་ལ་ཡོད་ཡོད་རེད། ད་ལྟ་བར་ལ་ཡ་བོད་ཁྱིམ་ངོས་ནས་ཅིག་ཤེས་རིག་ལས་ཁུངས་རེད། གཞུང་ལ་ཕར་ཅིག་ཕ་གིར་ཞབས་འདེགས་ཞུ་དགོས་ཡ་དེ་མ་ཉུང་བ་ཅིག་ཞུས་ཡོད་རེད། རེད་བ། ཡིན་ནའི་བོད་ཁྱིམ་གྱི་འཚར་ལོངས་དེ་ཁོ་རང་ཁོ་རང་རང་དབང་རྩ་བའི་ཅིག་ཤེས་རིག་ཁྱབ་ཁོངས་ཡིན་པ་ཡིན་ན་ཁོ་རང་ཁོ་རང་རང་དབང་ཅན་གྱི་ཐོག་ནས་ཅིག་རྣམ་དཔྱོད་དུ་མ་སོན་ནས་སྤེལ་ཡ་གུ་ཤངས་དེ་ཚོགས་པ་ཁོ་རང་ལ་ཡ་བྱུང་བསྡད་ཡོད་དུས་ཙམ་པ་ ད་ཅིག་འདས་པའི་ལོ་50འི་ནང་ལོགས་ལ་ཡ་མི་འདུག་ཟེར་ནས་མི་འདུག་གང་ལྟར་ཅིག་བཙན་བྱོལ་སློབ་གྲྭ་ཁག་ནང་ནས་དངོས་གནས་ཅིག་སློབ་གྲྭ་དྲག་ཤོས་ཅིག་ད་བོད་ཕྲུག་ཁྱིམ་སྡེ་དེ་གས་དེ་ཆགས་བསྡད་ཡོད་རེད། དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན་ཁོ་འཛིན་སྐྱོང་གཅིག་ཟེར་བཀའ་མོལ་མ་ཡིན་པ་རེད་བ། སོ་སོ་ལ་ཡ་གུ་ཤངས་དེ་ཡོད་རེད་བ། ཅིག་ཅིག་འདུག་ཨ་རི་ལ་ཡིན་ནའི་འདྲ་འདུག་ནུབ་ཕྱོགས་རྒྱལ་ཁབ་རྒྱ་གར་ནང་ལོགས་ལ་ཚང་མ་ལོ་སློབ་གྲྭ་ཚང་མ་ལོ་གཞུང་གི་བར་ལ་ཡོད་མ་རེད། སློབ་གྲྭ་སོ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 འི་འགྲོ་སོང་འགྲོ་སྟངས་ལྟ་སྟངས་མང་པོ་ཅིག་ཡོད་རེད། ད་ཁོ་གཅིག་ཕ་གི་མི་ཁ་སོར་གཅིག་བར་ལ་ཡ་བསྡུས་བཞག་ན། ལས་ངས་ཟེར་ན་ད་ལྟ་ནང་བཞིན་གུ་ཤངས་འདི་ཡོད་ན། དངོས་གནས་ཅིག་ཕ་གི་རྣམ་དཔྱོད་དང་མ་འདྲ་མ་འདྲ་སྤེལ་གི་ཅིག་གུ་ཤངས་འདི་ཡོད་ན་ཡག་མཐོང་བསྡད་གི་འདུག་མ་གཏོགས་ཅིག་འདི་ཁ་སོ་རེད། ཅིག་གཅིག་ནང་བསྡུས་བྱས་ཅིག་ཁོ་ཚགས་ཚུད་ཡོང་ད་ཡོང་གི་རེད་དེ། ཡིན་ན་ཅིག་རྣམ་དཔྱོད་དང་མ་སོན་འཕེལ་རྒྱས་དེ་ཅིག་ཡོང་མ་རེད་བ། ལགས། བྱས་ཙང་རྒན་ལགས་ད་དཔེར་ན་ད་ལྟ་གོང་དུ་ཚང་གིས་གསུངས་ནང་བཞིན་ད་བར་ལམ་ནས་ད་ཅིག་ཕྱིའི་རོགས་དངུལ་སྤྲད་མཁན་དང་དེ་གས་དེ་ཉུང་དུ་ཕྱིན། དེ་འདྲའི་ཐོག་ནས་ད་དཔེར་ན་མ་སུ་རི་བོད་ཁྱིམ་ལ་ད་ཉིན་དུ་བ་ང་ཚོ་ཅིག་བཀའ་མོལ་བྱུང་། དེ་སྐབས་ལ་ཡིན་ནའི་ད་མ་སུ་རི་བོད་ཁྱིམ་ལ་ཡིན་ནའི་ད་ཕྱིའི་རོགས་དངུལ་དང་དེ་འདྲའི་སྦྱིན་བདག་བྱེད་མཁན་དེ་ཉུང་དུ་ཕྱིན་ནས་དཔལ་འབྱོར་གྱི་ཐོག་དཀའ་ངལ་འཕྲད་ཀྱི་འདུག་ཅེས་གསུང་གི་འདུག་ད་ནི་ད་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་ལ་ཕལ་ཆེར་གནས་སྟངས་གཅིག་བྱས་ན་ཕལ་ཆེར་འདྲ་བོ་འདྲ་བོ་ཡོད་ཀྱི་རེད་བ། ལགས་རེད། དེ་འདྲའི་ཆ་ནས་ད་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ནས་རེད། བཀའ་ཤག་ནས་དཔེར་ན་ད་ཅིག་འཐབ་རྩོད་ཀྱི་ཤེས་ཡོན་སྒང་ལ་འཐབ་རྩོད་བྱེད་པའི་ད་དངུལ་འབོར་མང་པོ་ཞིག་དེ་འདྲའི་རག་ཡས་ཀྱི་དེ་འདྲའི་གི་འཆར་གཞི་དེ་འདྲ་ཡོད་པ་དེ་འདྲའི་བཀའ་གནང་གི་འདུག་བ། ལགས་རེད། དེ་འདྲའི་ཐོག་ནས་ད་བོད་ཁྱིམ་གཉིས་ལ་ཡང་ཅིག་གི་རོགས་དངུལ་དེ་འདྲའི་ཡར་ཞུས་པ་དེ་འདྲའི་བྱུང་ཡོད་རེད་ཡོད་མ་རེད། གལ་སྲིད་དེ་འདྲའི་ཡང་མ་འོངས་པར་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་ལྟ་ཕལ་ལ་བོད་ཕྲུག་ཁྱིམ་སྡེ་ངོས་ནས་བརྩིས་ན་ད་ལྟ་ཡར་དེ་འདྲའི་སྙན་སེང་ཞུས་ས་གང་ཡང་ཡོད་མ་རེད། ད་ཡིན་ན་ཁྱེད་རང་གསུངས་པ་དེ་བདེན་པ་རེད། སྤུ་གུ་གྲངས་འབོར་དེ་ཉུང་འགྲོ་གི་ཡོད་རེད། སྤུ་གུ་གྲངས་འབོར་ཉུང་རུ་ཕྱིན་པ་ཡིན་ན་ཅིག་སྦྱིན་བདག་དེ་གས་དེ་གྲངས་འབོར་དེ་ཉུང་རུ་འགྲོ་ཡ་ཡིན་པ་རེད། བྱས་ཙང་ངས་ད་གིན་ཞུ་ཡ་དེ་ང་ཚོ་སློབ་ཟུར་ཚོ་ལ་ཡ་ཅིག་ད་ག་རེ་ཟེར་ཅིག་ནུས་སྟོབས་ཆེན་པོ་ཅིག་མ་འོངས་པ་ལ་ཡ་ད་ལྟ་25%མན་ཙམ་ཅིག་འགྲོ་སོང་ཆ་ཚང་འདྲ་བོ་ཅིག་དེ་ནས་ཐོན་གྱི་ཡོད་པ་གསུང་ཡ་ངས་ཞུས་བསྡད་དེ་དེ་རེད། བྱས་ཙང་ད་ཅིག་དེ་རིམ་པས་ང་ཚོས་ག་རེ་ཟེར་ཅིག་ཤུགས་ཤིག་བརྒྱབ་ཐུབ་པ་ཡིན་ན་ཅིག་འགྲོ་ད་སོ་ཅིག་དེ་རེད་ཤག་གཉིས་ནས་ད་ཤེས་རིག་ལས་ཁུངས་དང་ཅིག་གསུང་ཡ་ཅིག་ད་སློབ་གྲྭ་ཁག་ནང་ལོགས་ནས་ད་ལྟ་བརྩིས་པ་ཡིན་ན་སྤུ་གུ་གྲངས་འབོར་དེ་ད་ལྟའི་ཆ་ལ་ཡ་15000ཙམ་ཅིག་ཡོད་པ་ཡིན་ན་སྤུ་གུ་ཕོན་ཆེ་དེ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཁག་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཁག་དེ་གས་དེ་ད་འདས་པའི་ལོ་50 ང་གྲངས་ཅིག་ནང་ལོགས་ལ་ག་རེ་ཟེར་ཅིག་ཕ་གིའི་ཅིག་ཕྱིའི་གི་ཅིག་ཕ་གིའི་ཅིག་མཐུན་རྐྱེན་དེ་གས་དེ་དངོས་གནས་བཟང་ཐག་ཆོད་ཡོད་རེད། ཡག་ཤོས་འདྲ་ད་སློབ་གྲྭ་ཁག་ཚང་མའི་ནང་ནས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཁག་ནང་ལོགས་ལ་མཐུན་རྐྱེན་ཡོད་པ་ནང་བཞིན་སློབ་གྲྭ་གཞན་པ་ལ་ཡོད་མ་རེད། ད་ག་ནང་བཞིན་གྱི་མིའི་གི་ནུས་པ་རེད་བ། ལོ་50 ང་གྲངས་ཅིག་ནང་ལོགས་ལ་ཡ་དེའི་ཚོགས་པ་དེ་གི་དེ་འདྲའི་ཤེས་ཡོན་གྱི་ཐོག་ལ་ཡ་ཕྱག་ལས་ཤིག་གནང་མིའི་གི་ནུས་སྟོབས་ཡིན་ནའི་བོད་ཕྲུག་ཁྱིམ་སྡེ་ལས་ལྷག་ཅིག་ཡོད་མ་རེད། ད་དངོས་གནས་བྱས་ན་ཅིག་གཞུང་གི་ཅིག་ཕ་གིའི་ད་སློབ་གྲྭ་ག་གི་ག་གི་ཁུར་སྡོད་ཀྱི་ཡིན་པ་ཅིག་གསུང་ཡ་གི་བཀའ་མོལ་ཅིག་སླེབས་ཀྱི་ཡོད་ན་ད་ལྟ་ངས་བཀའ་མོལ་འགྲོ་བསྡད་ཀྱི་ཡོད་ཟེར་ཡ་དེ་དེ་རེད། ད་ག་ད་དངོས་གནས་ཅིག་ཕ་གིའི་ག་རེ་ཟེར་ཅིག་ཕྱིའི་གི་མཐུན་རྐྱེན་བཟང་ཤོས་སློབ་གྲྭ་ག་གི་ག་གི་ཏོ། སྤུ་གུ་གྲངས་འབོར་གི་ཐོག་ནས་ག་གི་ག་གི་མང་ང་ཏོ། ད་ག་ནང་བཞིན་གི་ཨ་ནི་མིའི་གི་མཐུན་རྐྱེན་གི་ཐོག་ནས་Human Resources ལོ་མི་ཞུ་གི་རེད་བ། འདི་ག་བ་ག་བ་ཡག་ཏོ། དེ་ལས་ད་ང་ཚོའི་ད་ལྟ་ཤེས་རིག་ལས་ཁུངས་ལ་དེ་འདྲ་ཅིག་ཕར་ཞུས་བཞག་ཡོད་རེད་བ། ད་མི་འདི་ཨ་ནི་ཆ་ཚང་ཅིག་ཡོད་པའི་དེ་ལ་ཡ་ད་གཞུང་ནས་མར་ཅིག་ག་རེ་ཟེར་ཅིག་འདི་ལ་འབབ་པའི་གི་ཅིག་ག་རེ་ཟེར་ཅིག་ཕ་གིའི་མཐུན་རྐྱེན་དེ་སྦྱར་བ་ཡིན་ན། ཨ་ནི་ཁོ་ཅིག་བརྟན་པོ་བསྡད་བསྡད་ཅིག་བསྡད་ཀྱི་རེད་བ། རེད། རྒན་ལགས་ད་དཔེར་ན་ད་ད་ལྟ་ཅིག་བོད་སློབ་འཛིན་ཚོགས་ཀྱི་འོག་ལ་སློབ་གྲྭ་དེ་གི་དེ་ཅིག་སུ་ད་བོད་མིའི་སྒྲིག་འཛུགས་ཀྱི་སུ་རྩིས་ལེན་བཀའ་མོལ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་རྒན་ལགས་གསུངས་ནང་བཞིན་ད་སློབ་གྲྭ་མང་པོ་ཡོད་པ་དེ་གི་དེ་ཁུ་བསྡུ་རུ་བཏང་པ་ཡིན་ན་ཆ་རྐྱེན་ཡག་ག་ད་དེ་གི་དེ་ག་བ་ཡང་དེ་ལ་སུ་ཁུ་བསྡུ་བྱེད་ཀྱི་ད་དགོངས་འཆར་ཅིག་བོད་ཕྲུག་ཁྱིམ་སྡེ་འདུག་གནང་གསུང་གི་ཡོད་རེད། གཅིག་བྱས་ན། དཔེར་ན་ཤེས་རིག་ལས་ཁུངས་འདི་སྤྱི་ཡོངས་ཀྱི་ཤེས་ཡོན་སྒང་ལ་གཟིགས་རྟོག་གནང་མཁན་བྱས་ཡིན་ནའི་སློབ་གྲྭའི་འཛིན་སྐྱོང་དེ་གའི་དེ་གལ་སྲིད་བོད་ཕྲུག་ཁྱིམ་སྡེ་གཉིས་ལ་ཕར་འགན་བསྐུར་གནང་བ་ཡིན་ན་འདིའི་མ་འོངས་པ་ལ་གཅིག་བྱས་ན་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་དང་དེ་ཚོ་ལ་ཡ་ག་རེ་ཟེར་དགོས་དགེ་མཚན་ཆེ་བ་རེ་ཞིག་ཡོང་བའི་རྣམ་པ་འདི་འདྲ་གཟིགས་ཀྱི་འདུག་ད་ངའི་ངོས་ནས་ངས་ད་གིན་ཞུ་ཡ་རེད། མི་ཆ་གི་ཐོག་ནས་རེད། མཐུན་རྐྱེན་གྱི་ཐོག་ནས་རེད། སྤུ་གུ་གྲངས་འབོར་ནས་ཐོག་ནས་རེད། བོད་ཕྲུག་ཁྱིམ་སྡེ་ལས་ལྷག་ཡོད་མ་རེད། ད་བྱས་ཙང་ཅིག་དེ་ཡོད་བསྡད་པ་ཚགས་ཚུད་ཡོད་དེ་ད་འདོད་པ་གི་ག་རེ་ཟེར་ཅིག་གོང་འཕེལ་དུ་བཏང་བ་ཡིན་ན་ཡག་གི་རེད་བ། མེད་བསྡད་ས་ཅིག་ལ་གཞི་ནས་གསར་པ་འཛུགས་སྐྲུན་བྱས་བསྡད་པ་དང་ལས་གཞི་སྤེལ་བསྡད་པ་ལས་ཡོད་བསྡད་པ་ཚགས་ཚུད་པ་དངོས་གནས་ཅིག་ག་རེ་ཟེར་ཅིག་རྒྱ་ཆེ་དེ་ལ་ཡ་ད་འདོད་དགོས་པ་ཤུགས་ཆེ་རུ་བཏང་བ་ཡིན་ན་འདི་ཡག་གི་རེད་བསམ་གི་འདུག་གཅིག་ནས་འདི་རེད། ད་ལྟ་ག་རེ་ཟེར་རེད། བོད་སློབ་འཛིན་ཚོགས་ཀྱིས་ཅིག་ད་རོགས་དངུལ་ཕོན་ཆེན་པོ་ཅིག་གནང་། ཁོང་ཚོ་སྤུ་གུ་གྲངས་འབོར་ག་ལ་གང་འཚམ་ཅིག་ཆ་བཅས་བྱས་བཞག་ཡོད་རེད་བ། ད་གནས་དགོས་ཀྱི་ཡོད་ན་ང་ཚོ་གཞིས་ཆགས་སློབ་གྲྭ་ཁག་དེ་གྱད་དེ་ཏན་ཏན་གནས་དགོས་ཀྱི་ཡོད་རེད། ར་བོད་པའི་མི་འབོར་ཡོད་རེད། དེ་ཙམ་མ་གཏོགས་གཞན་པ་སློབ་གྲྭ་དེ་ཚོའི་ནང་ལ་ང་ཚོ་ཕྲུ་གུ་ད་བོད་པའི་ཕྲུ་གུ་ཟེར་ཞེ་དྲག་མི་འདུག་ཨ། དྲང་པོ་ཞུས་ན་ག་གེ་ཡོད་མ་རེད། ལགས་སོ། དེ་ནས་རྒན་ལགས་ད་ཨ་ནི་གོང་འདི་གསུངས་སོང་། དཔེར་ན་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ནས་ད་ད་ལྟ་བར་དུ་ཕལ་ཆེར་50000་ཙམ་ཅིག་གསོ་སྐྱོང་གནང་ནས་ད་ཐོན་ཡོད་རེད། མི་འབོར་ད་དཔེར་ན་བཙན་བྱོལ་བོད་མིའི་མི་འབོར་གྱི་2%་ཅིག་ཅིག་བོད་ཁྱིམ་ནས་འདུག་འཚར་ལོངས་བྱས་གསུངས་སོང་། བོད་ཁྱིམ་སློབ་གྲྭ་ཐོན་བསྡད་པ་འདི་གས་འདི་སྤྱི་ཚོགས་ནང་ལ་ཡ་ད་ག་བ་ག་བ་ལ་ཡ་བཀྲམ་ཤག་དཔེར་ན་ད་སྤྱི་ཚོགས་ཚན་པ་དཔེར་ན་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཡིན་ནའི་རེད། སློབ་གྲྭ་ཁག་གི་ཅིག་ཤེས་ཡོན་སྡེ་ཚན་ནང་ཕྱག་ལས་གནང་མཁན་ཡིན་ནའི་རེད། ཡང་མིན་ན་བརྒྱ་ཆ་མང་ང་འདི་ག་བ་ར་ཅིག་གི་འཕྲོ་བསྡད་ཀྱི་འདུག་བོད་ཕྲུག་ཁྱིམ་སྡེ་ད་ལྟ་བར་དུ་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་ལ་ཡ་ཕན་ཐོགས་ཡོད་པའི་གི་ཅིག་གི་མི་ག་ག་ཚོད་སྐྱེད་སྲིང་གནང་ཐུབ་ཤག་དེ་འདྲ་བརྩིས་པ་ཡིན་ན་ཕལ་ཆེར་95%ལྷག་ད་དངོས་གནས་ཡག་པོ་ཞིག་ཡག་ཐག་ཆོད་ཆགས་ཤག་ད་སྤྱི་ཚོགས་ནང་ལ་ཞབས་འདེགས་ཞུ་མཁན་ཡིན་ནའི་འདྲ་འདུག་སོ་སོ་ཚོང་པ་ཡང་སྒེར་གྱི་ཐོག་ནས་ཅིག་ཕྱག་ལས་གནང་གི་ཡོད་ནའི་འདྲ་འདུག་ག་ད་ཕལ་ཆེར་95%ལྷག་ཕྲུ་གུ་ཡག་ཐག་ཆོད་ཆགས་ཤག་ཚང་མ་ལོ། རེད་བ། དཔེར་ན་ཅིག་ང་བོད་ཕྲུག་ཁྱིམ་སྡེ་ནང་ཁུལ་གཅིག་པོ་ཅིག་བརྩིས་པ་ཡིན་ན་ང་ཚོ་ད་ལྟ་ད་ཡན་ལག་ཁག་ཚང་མ་བསྡོམས་པ་ཡིན་ན་ལས་བྱེད་གྲངས་འབོར་དེ་1100ལྷག་ཙམ་རེད། དེའི་ནང་བརྩིས་པ་ཡིན་ན་75%ལྷག་ཙམ་ཞིག་བོད་ཁྱིམ་སློབ་ཟུར་རེད། ད་མ་གི་གངས་སྐྱིད་ལ་གཟིགས་པ་ཡིན་ན་བརྒྱ་ཆ་ཕལ་ཆེར་ད་གཞོན་པའི་གྲངས་ནས་མར་བརྩིས་པ་ཡིན་ན་ཕལ་ཆེར་30%ལྷག་ཙམ་ཞིག་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཤ་སྟག་རེད་ཤག་བྱས་ཙང་ནས་ད་དཔེར་ན་བཙན་བྱོལ་བོད་མིའི་ལོ་རྒྱུས་ནང་སློབ་གྲྭ་ཁག་གི་ཐོན་སྐྱེད་ཀྱི་ད་ཅིག་འགྲོ་སྟངས་འབྱོར་བ། དེ་ལ་དེ་ཚོ་ནས་སྔས་མ་དང་པོ་དེ་བ་ཡིན་ན་ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ལ་ཡ་རྒན་པ་ལས་ཀ་བསྡད་མཁན་ཡིན་ནའི་རེད། སྤྱི་པའི་སྒྲིག་འཛུགས་ནང་ལ་འགན་འཁྱེར་མཁན་མང་ཆེ་དང་པོ་དེ་བ་མ་སུ་རི་སློབ་གྲྭ་ཐོན་པ་དེ་གས་ན་དེ་ཤུགས་སིམ་ལ་ད་ཟི་ལིང་དེ་ནས་ཌལ་ཧོ་སི་བྱས་དེ་ནས་མོན་གྷོ་བྱས་ད་ད་ལྟའི་ཆ་ལ་ད་བོད་ཕྲུག་ཁྱིམ་སྡེ་གི་དུས་ཚོད་རེད་པ་སླེབས་ཏེ་ད་དེ་འགན་འཁྱེར་དེ་བོད་ཕྲུག་ཁྱིམ་སྡེ་ཐོན་པའི་སློབ་གྲྭ་ཚོས་འགན་འཁྱེར་བ་ཅིག་རྣམ་པ་ཚོ་དེ་འདྲའི་ངོས་འཛིན་གནང་གི་ཡོད་ན། ན་རེད། ཡིན་དུ་མེད། ཅིག་སྤྱི་ཚོགས་འདུག་བལྟས་དུས་ཙམ་ནས་དེ་གུ་དངོས་ཡོད་གནས་ཚུལ་ག་ལ་ཡོད་པ་ཡིན་ན། ཡོད་ཡོད་རེད། དེ་ལྟ་ཡིན་དུ་མེད། ད་ལྟ་དུམ་བུ་གསུམ་དུ་ང་ཚོས་ཐོན་བསྡད་ཡོད་ན་འགན་ཅིག་འཁྱེར་གྱི་ཡོད་རེད་བ། ད་ཡིན་ན་ཡང་ད་ཅིག་གི་སློབ་གྲྭ་ཐོན་པ་མང་པོ་ཞེ་པོ་ཅིག་གི་སོ་སོ་རང་ད་སོ་སོར་འཚོ་བ་རང་སྐྱོང་བྱས་ནས་གནས་དེ་འདྲའི་མང་པོ་ཡོད་ཀྱི་རེད་བ། ཡོད་རེད་ཡོད་རེད། ད་ངས་ད་ལྟ་སྤྱི་ཚོགས་ཟེར་ན་ང་ཚོའི་བོད་པའི་གི་སྒྲིག་འཛུགས་ནང་ལོགས་ལ་ཡ་དཔེར་ན་གངས་སྐྱིད་ཀྱི་ལས་བྱེད་ད་ཅིག་གསུང་ཡ་ཅིག་ཡོད་རེད། སྲི་ཞུ་བའི་ལས་བྱེད་ནང་ནས་30%ལྷག་ཙམ་མན་ཙམ་ཅིག་ཕལ་ཆེར་བོད་ཁྱིམ་རེད། ད་ག་ནང་བཞིན་ང་རང་ཚོའི་བོད་ཁྱིམ་ནང་ལོགས་ལ་བརྩིས་པ་ཡིན་ན་ནི་75%ལྷག་ཙམ་ཅིག་བོད་ཁྱིམ་སློབ་ཟུར་རེད། ད་དེ་མ་ཡིན་པའི་གི་ཅིག་ད་ཅིག་ནིའུ་ཡོག་ནུབ་ཕྱོགས་ཁག་ལ་ཡ་ཤུགས་ཆེན་པོ་འདུག་ཨ། དཔེ་ནིའུ་ཡོག་ནིའུ་ཇར་སི་རང་ལ་ཕྲུ་གུ་ཕལ་ཆེར་500་600ཅིག་ཡོད་ས་རེད། དེ་ནས་རྒན་ལགས་ད་འགྱུར་བ་ཆེན་པོ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཁོང་ཚོ་ནང་བཞིན་དཔེར་ན་ད་ཅིག་གཙོ་བོ་འདི་ད་ལོ་གཅིག་གི་འགྲོ་སོང་འདི་ད་གིན་རྒན་ལགས་གསུངས་ནང་བཞིན་ཁ་སང་དངུལ་འབོར་ཆེན་པོ་ཞེ་པོ་ཅིག་འགྲོ་སོང་བཏང་དགོས་གནས་སྟངས་ཆགས་ཙང་ནས་ད་སྦྱིན་བདག་དང་དེ་གས་འདི་འགྱུར་བ་ཞེ་པོ་ཅིག་ཕྱིན། ད་ད་ལྟའི་ཆ་ལ་རྣམ་པ་ཚོ་ད་འགན་འཁྱེར་མཁན་ཚོ་ལ་ཡ་ད་ཅིག་གདོང་ལེན་བྱེད་དགོས་ཡས་ད་བསམ་བློ་གསར་པ་བཏང་དགོས་ཡས་ཀྱི་གནས་སྟངས་ཅིག་གི་ཤུགས་གཙོ་བོ་ག་རེ་ཆགས་བསྡད་ཤག་བསམ་བློ་གསར་པ་བཏང་དགོས་ཕྱོགས་འདི་ཟེར་ད་ངས་ད་གིན་ཞུ་ཡ་དེ་རེད། ད་ཕྲུ་གུ་གྲངས་འབོར་ཉུང་རུ་ཕྱིན་དུས་ཙམ་པ་ད་ང་ཚོ་སྤུས་ཚད་སྒང་ལ་ཤུགས་རྒྱག་ཡ་དེ་གནད་འགག་ཆེ་ཤོས་ཅིག་རེད་ཤག་ཡིན་ནའི་ཅིག་ད་ཅིག་རོགས་དངུལ་ཉུང་རུ་འགྲོ་གི་ཡོད་པ་ཡིན་ནའི་ག་ལ་ག་ད་ལྟ་ཅིག་ཡང་བན་དེ་ཨ་ཅེ་འུ་ཐུག་བཟོ་འདྲ་དེ་འདྲའི་བོད་ཁྱིམ་གྱི་གནས་སྟངས་དེ་ཆགས་ཡོད་མ་རེད། ཅིག་རེད་བ། ཕྲུ་གུ་གྲངས་འབོར་ལ་དཔག་པའི་གི་ཅིག་ཚུར་རོགས་དངུལ་རག་བསྡད་དེ་ཏན་ཏན་ཉུང་རུ་ཕྱིན་ཡོད་རེད། མ་གཏོགས་ཅིག་ཡང་བན་དེ་འདྲས་ཅིག་རྩ་བ་ཉིད་ནས་ད་རྩྭ་སྐམ་པོའི་བཟོ་འདྲ་དེ་འདྲས་ཏན་ཏན་ད་ལྟའི་ཆ་ལ་གནས་སྟངས་དེ་ཡོད་མ་རེད། ད་ཡིན་ནའི་ཁོ་ག་སོ་རེད། ཆུ་མ་རྒྱུག་གོང་ནས་རགས་བརྒྱབ་ཟེར་ཅིག་དཔེ་ཞིག་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོས་ཅིག་ཨོ་ཁེ། ད་ང་ཚོས་འདས་པའི་ལོ་50འི་ནང་ལ་ཕྱིའི་རོགས་དངུལ་བསྟུན་བྱས་བསྡད་པ་རེད། ད་མ་འོངས་པ་ལོ་50འི་ནང་ལོགས་ལ་ད་ལྟའི་དེ་བསྡད་ཀྱི་ཡིན་པས་ཟེར་ན་ཕལ་ཆེར་ཁག་པོ་རེད། ད་ང་ཚོས་ཅིག་ག་སོ་ཅིག་ནུས་སྟོབས་དུ་མ་སོང་ནས་སྤེལ་བ་ཡིན་ན་ད་སློབ་ཟུར་ཚོའི་ངོས་ནས་གཅིག་ཡོང་གི་འདུག་ད་དེ་ནས་ད་ཕ་མ་རང་ངོས་ནས། ཕ་མ་མང་རང་ངོས་ནས་ད་སྔས་མ་གི་70 དོན་གྲངས་ཀྱི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་ད་ལྟའི་གི་རྦད་དེ་ས་དང་གནམ་འགྱུར་བསྡད་ཡོད་རེད། ད་ཕ་མ་རང་ངོས་ནས་ཅིག་ད་དངོས་གནས་བོད་ཕྲུག་ཁྱིམ་སྡེ་འདི་སློབ་གྲྭ་འདི་ང་ཚོས་སྤུས་ཚད་དང་ལྡན་པ་ཅིག་བཟོ་ཐུབ་ན་ཕ་མ་མང་པོས་ཕྲུ་གུ་བཏང་གི་རེད་བསམ་གྱི་འདུག་ཕྱི་རྒྱལ་ནས་བཏང་བཏང་མདོག་ཁ་པོ་རེད། རེད་བ། ད་ང་ཚོ་སློབ་ཡོན་དེ་རྒྱས་དེ་ཕ་མ་ཚོ་ད་ནི་སྡུག་ག་བྱེད་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ངས་དཔེར་ན་ཅིག་ལྡེ་ར་ལྡུན་ཌུན་སི་ཀུལ་སོགས་དང་ད་ཅིག་དེ་སློབ་གྲྭ་སྐད་གྲགས་ཆེན་པོ་མང་པོ་འདུག་ཨ། རེད་བ། དེ་ཚོ་སྔས་མ་དབྱིན་ཇིའི་སྐབས་ནས་ཚུར་རྒྱབ་སྐྱོར་དེ་འདྲས་རེད། རེད་བ། རྒྱ་གར་རང་བཙན་མེད་པའི་སྐབས་ནས་རྒྱབ་སྐྱོར་རེད། སློབ་གྲྭ་དེ་གྱད་དུས་ད་ལྟ་བར་གནས་འདུག་ཨ། ག་ཅིག་གནས་ཐུབ་རེད་ཟེར་ན། དངོས་གནས་ཅིག་ཕ་གིའི་ཤེས་ཡོན་དེ་སྤུས་ཚད་ལྡན་པ་ཅིག་སྤྲད། ཕ་མ་ཚོས་ཀྱིས་དེ་ལ་ཡ་ག་སོ་རེ་ཅིག་དཔལ་འབྱོར་གྱི་ རོགས་རམ་དང་ཅིག་ག་རེ་མཐུན་འགྱུར་བྱ་དགོས་ཀྱི་ཡོད་ནས་བྱ་བྱས་བྱས་སློབ་གྲྭ་དེ་གའི་ད་ལྟའི་དུས་ད་ལྟ་བུ་གནས་འདུག་ཨ། བྱས་ཙང་བོད་ཕྲུག་ཁྱིམ་སྡེ་ཡིས་ངས་ད་གིན་གོང་ལ་ཞུས་པ་ནས་བོད་པའི་སྤྱི་ཚོགས་ནང་ལ་ཡི་ཁོ་དགོས་གལ་ཅིག་མ་གཟིགས་ན་མ་གཏོགས་གནས་ཀྱི་རེད་ཟེར་དེ་འདི་རེད། ད་ཕ་མའི་ངོས་ནས་སློབ་ཡོན་ཕུལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སློབ་ཟུར་ཚོའི་ངོས་ནས་ཅིག་ག་སུ་རེད་ཅིག་སོ་སོ་སྔོན་མ་དེར་སློབ་སྦྱོང་བྱས་པའི་གི་ཞེན་ཁོག་གི་ཐོག་ནས་ཞལ་འདེབས་མ་ཉུང་བ་ཅིག་གནང་དགོས་བྱེད་ཀྱི་རེད། རེད་བ། ང་ཚོའི་ངོས་ནས་ད་ཤེས་ཡོན་འདི་སྤུས་ཚད་དང་ལྡན་པ་ཅིག་འདབ་གཤོག་གཉིས་ལྡན་ཅིག་བཟོ་ཐུབ་ཡ་གི་ད་དེ་ང་ཚོ་ཅེ་ལེན་ཇི་རེད་མི་འདུག་གདོང་ལེན་ཞུ་དགོས་ཡ་དེ་འདི་རེད། འདི་འདྲ་མཐོང་བསྡད་འདུག་ཁྱེད་ལ་ད་ལྟ་ཁོང་ཚོ་ནང་བཞིན་ད་དཔེར་ན། བོད་པའི་སྤྱི་ཚོགས་ནང་ལ་ཕ་མ་ཚོ་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ཡོད་རེད། ད་ཕྱི་ལོགས་ལ་ཡང་ཡོད་བསྡད་མཁན་ད་བོད་པ་ད་ནུབ་ཕྱོགས་ལ་སུ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་མང་པོ་ཅིག་གི་བསམ་བློའི་ནང་ལ་ཡང་ད་ཅིག་བོད་པའི་ཆོས་དང་རིག་གཞུང་གི་སློབ་སྦྱོང་ཅིག་བྱས་ནས་ད་ག་འདྲ་གོང་དུ་རྒན་ལགས་གསུངས་འདབ་གཤོག་གཉིས་ལྡན་ཐོན་དགོས་ཀྱི་ཡོད་ན་ད་ཕར་རྒྱ་གར་ལ་ཕར་བཏང་ནས་སློབ་སྦྱོང་བྱེད་གར་བཏང་ན་མ་གཏོགས་རེད། རེད། བོད་ལ་ཡང་ཡོང་ཐུབ་ཡས་ཀྱི་གོ་གནས་ཆ་རྐྱེན་ཡོད་མ་རེད་བ། ཡོད་མ་རེད། མི་འདུག་ཙང་ནས་ད་བོད་ཕྲུག་ཁྱིམ་སྡེ་གི་མ་འོངས་པ་ལ་ཡང་དཔེར་ན་ད་ཅིག་གི་ད་ལྟ་བར་དུ་ག་རེ་ཟེར་དགོས་རེད། ད་ཕྱིའི་རོགས་དངུལ་ལ་ཡང་གཙོ་བོ་ཅིག་བརྟེན་དེ་ད་གང་ཅིག་གི་རྒན་ལགས་གོང་མཚུངས་ནས་བྱས་ནས་དྭ་ཕྲུག་དང་ཉམ་ཐག་དང་དེ་འདྲས་ཞིག་ད་སློབ་གྲྭ་བཅུག་ནས་ད་སློབ་གྲྭའི་གི་ངོ་བོ་དེ་འདྲས་རེད་ཟེར་བ། རེད། ད་ངོ་བོ་དེ་གི་འགྱུར་བ་བཏང་ནས་འགྱུར་བ་བཏང་བ། ཨ་ནི་དེ་འདྲས་ཅིག་བཙུགས་གནང་ཡས་ལས་རྣམ་པ་ཚོས་ད་ལྟ་འཆར་གཞི་ཅིག་སྒྲིག་གནང་གི་ཡོད་ན་མེད་ན། དེ་འདྲས་ཅིག་བཙུགས་ནས་མ་འོངས་པ་ལ་ཡ་དཔེར་ན་ད་དཔེར་ན་ད་སྐད་གནས་ཚུལ་གོ་ཡས་ལ་ཡ་དེ་འདྲས་ཅིག་གོ་བསྡད་ཀྱི་འདུག་བ། བོད་པའི་ཕ་མ་མང་པོ་ཞེ་པོ་ཅིག་གིས་ད་ག་སོག་རེད། ང་ཚོ་བོད་པའི་སློབ་གྲྭ་ལ་མ་བཏང་བ་བྱས་ཕྱི་རྒྱལ་གྱི་ད་ག་ཚོ་ཕྱི་རྒྱལ་ཟེར་ན་རྒྱ་གར་སློབ་གྲྭ་ལ་ཡ་ད་ཅིག་སློབ་ཡོན་སྦྱར་ནས་བཏང་མཁན་མང་པོ་ཡོད་རེད་ཟེར་གྱི་འདུག་བ། ད་འདི་གས་ཚུར་ཐུག་ཡས་ད་འདི་ལ་ཡ་ཁོ་སློབ་གྲྭ་ཁོ་ལོགས་ཀ་དང་སྡེ་ཚན་ལོགས་ཀ་དེ་འདྲ་བཙུགས་ནས་རྣམ་པ་ཚོ་འཆར་གཞི་དང་དགོངས་པ་བཞེས་གནང་གི་ཡོད་ན། ད་དེ་ང་ཚོས་རིམ་པས་ཅིག་མ་བཤད་ཀ་མེད་རེད་བསམ་གྱི་འདུག་རེད་བ། དཔེར་ན་ཟླ་ཉིན་ང་ཚོའི་ཡི་གེ་དབུ་འཛིན་ཚོ་ཚང་མ་ལོག་ལ་ཡ་ག་སོ་རེ་ཅིག་འཆར་འགོད་བཏིང་ཕྱོགས་སྐོར་ལ་ཡ་ཟབ་སྦྱོང་ཅིག་ཕུལ་བ་རེད། དེ་ཅིག་ག་རེ་ནས་ལོ་5་ནས་10་བར་ལ་ད་བོད་ཁྱིམ་གྱི་ཅིག་ཕ་གི་ག་རེ་བྱེད་ཀྱི་ཡིན་པ་ཟེར་ཅིག་ཡོད་རེད་བ། ད་ལྟ་ང་ཚོའི་གི་བོད་ཁྱིམ་གྱི་དམིགས་ཡུལ་ཁོ་རང་ཅིག་ཕ་གི་ཅིག་ཉམ་ཐག་ད་ཅིག་དེ་འགྲིག་རེད་བ། ད་འདི་བརྗེ་པོ་བརྒྱབ་བྱས་ད་ཤེས་ཡོན་གྱི་བསྟི་གནས་དངོས་གནས་ཅིག་ཕ་གི་སྤུས་ཚད་ལྡན་པ་ཅིག་འདི་བཟོ་ཡ་ལ་ཡ་ད་ང་ཚོའི་གི་དམིགས་ཡུལ་ཁོ་རང་བེད་ལོགས་ཀ་སེམས་བྱས། ད་ཕ་མའི་རྩ་ནས་ཞལ་འདེབས་ཞུ་དགོས་ཡ། ད་སློབ་ཡོན་དེ་གས་ཕུལ་དགོས་ཡ། སློབ་ཟུར་ཚོའི་ཐོག་ནས་ཡོང་དགོས་ཡ། གང་ལྟར་དུ་ད་ཅིག་ཁོ་ང་ཚོ་ཅིག་ཨིན་ཇི་སྐད་ནི་goals and mission ཟེར་གི་རེད་བ། ཅིག་དམིགས་ཡུལ་དང་ཅིག་དམིགས་ཚད་ཅིག་ཡོད་རེད་བ། འོ་འདི་གས་དེ་གང་ལྟར་བརྗེ་པོ་ཐེབས་དགོས་ཀྱི་རེད་བསམ་གྱི་འདུག་ད་རིམ་པས་ཅིག་འགྲོ་གི་རེད་བསམ་གྱི་འདུག་དེ། ཚོ་རྣམ་པ་ཚོ་འདི་དགོངས་པ་བཞེས་གནང་དགོས་རེད་བ། གནང་བཞེས། འཆར་གཞི་གཏན་ལ་ཡོད་རེད་ན། ལགས་སོ། དེ་ནས་རྒན་ལགས་ད་བར་ལམ་ནས་བོད་ཕྲུག་ཁྱིམ་སྡེ་ནས་ད་དཔེར་ནུབ་ཕྱོགས་ཀྱི་སློབ་གྲྭ་ད་ཅིག་ཕ་མ་ཚོས་ཀྱི་ཕ་གི་དབྱར་ཁའི་རིང་ལ་བཏང་ཡས་ཀྱི་ད་ཅིག་ལས་འཆར་ཞིག་འདུག་བ། ལས་འཆར་འདི་ག་ལ་གང་འཚམ་གྲུབ་འབྲས་ཡག་པོ་ཐོན་གྱི་ཡོད་པ་འདྲ། བྱས་ཙང་དེ་ལས་འཆར་འདི་ད་ལྟ་ཡོད་པ་དེ་ལས་རྒྱ་སྐྱེད་ཆེ་རུ་བཏང་ཡས་ད་ཅིག་བྱས་ན་དཔེར་ན་ད་གིན་གོང་དུ་བཀའ་མོལ་ཞུས་པ་ནང་བཞིན་རེད། ད་ནུབ་ཕྱོགས་ལ་ཡོད་པའི་ཕ་མ་ཚོས་ད་གང་ལྟར་སློབ་ཡོན་སྤྲད་པའི་གི་སློབ་གྲྭ་སྤུས་དག་པོ་དེ་འདྲས་བཙུགས་ནས་གང་ལྟར་ནུབ་ཕྱོགས་ཁུལ་ནས་ཕ་མ་སྤུ་གུ་མར་དཔེ་དེ་ཆེད་མངགས་ཕ་གི་ད་ཅིག་ལོ་བསྟུད་མར་བསྡད་ནས་སློབ་སྦྱོང་བྱས་དེ་འདྲས་ཀྱི་ཆ་རྐྱེན་དེ་འདྲས་ཅིག་ད་ལྟ་རྣམ་པ་ཚོ་འདི་ཉམས་མྱོང་བལྟས་པས་དེ་འདྲས་ཅིག་དགོས་ཡས་ཅིག་ཟེར་གྱི་འདུག་བས། དེ་འདྲས་ཅིག་བཙུགས་ཐུབ་རེད། ད་ལྟ་ང་ཚོའི་གི་དབྱར་ཁའི་གུང་གསེང་བར་ལ་ནུབ་ཕྱོགས་ཁག་གི་སློབ་ཕྲུག་ཚོ་ཕ་གིར་ཁྱུག་ཙམ་གདན་འདྲེན་ཞུ་ཡ་ཅིག་ཡོད་རེད་བ། ད་དཔེར་ན་ད་ལོ་ཆ་བཞག་ན་ཕལ་ཆེར་སྤུ་གུ་90་གོ་གྲངས་ཅིག་སླེབས་སོང་། ཕལ་ཆེར་གྲངས་འབོར་གྱི་ཐོག་ནས་ཡིན་ནའི་མང་ཤོས་ཆགས་བསྡད་ཡོད་རེད། བྱས་ཙང་ལས་འཆར་འདི་ང་ཚོའི་གི་མུ་མཐུད་ནས་འགྲོ་གི་རེད། ག་ཟེར་འདི་ཕ་མ་ཚོས་ཡང་གཏན་དུ་བཏང་ཡ་འདི་ཡོང་མ་རེད་བ། བྱས་ཙང་ཡང་ཕ་མ་རིགས་གཅིག་དེའི་ནང་ནས་དང་པོ་ཕ་གིའི་དབྱར་ཁའི་གི་ག་སོ་རེ་ཅིག་དེའི་ནང་ལ་བཏང་། ཨ་ནི་དེ་ནས་ཕ་གིའི་བྲོ་བ་རང་བཞིན་རྙེད། ཨ་ནི་ཕ་གིའི་ཡང་ལོ་གཅིག་བཞག་གཉིས་བཞག་བྱེད་མཁན་དེ་འདྲའི་ག་ལ་གང་འཚམ་ཡོང་བསྡད་ཀྱི་འདུག་བྱས་ཙང་གང་ལྟར་ནུབ་ཕྱོགས་ཁག་ནས་ད་ལྟ་ང་ཚོའི་དམིགས་ཡུལ་འགྱུར་བ་འགྲོ་ཡ་དེ་ཧོབ་དེ་སང་ཉིན་གནངས་ཉིན་འགྲོ་ཡ་ཅིག་ཡོང་མ་རེད། མ་རེད། རེད་བ། མུ་མཐུད་ད་ལྟའི་ཉམ་ཐག་ག་ལ་གང་འཚམ་ཅིག་ཡོད་བསྡད་པ་དེ་ང་ཚོ་མཇུག་སྐྱོང་དགོས་ཅིག་རེད། དེ་ནས་ཅིག་ད་རིམ་པས་ཅིག་ད་ནུབ་ཕྱོགས་ཁག་ནས་ཡང་ཅིག་སྤུ་གུ་ད་ལྟ་ང་ཚོས་འགོ་དང་མ་སོ་ནས་ཕྱེ་ནས་ཡོད་ཡོད་རེད་དེ། རེད་བ། ཕ་མ་ཚོས་ག་ཚོད་ག་རེ་བཏང་པ་ཡིན་ནའི་བཏང་ཆོག་གི་རེད། ད་ཡིན་ན་ཕ་གིའི་སློབ་སྦྱོང་བྱེད་ཡ་ལ་ཡ་student visa ཐོངས་མཆན་དེ་བི་ཟ་དེ་དགོས་ཀྱི་རེད་བ། རེད་བ། དེ་ཡོད་ན་ཕ་གིའི་ད་ལོ་གཉིས་གསུམ་ག་ཚོད་བཞག་པ་ཡིན་ན་བཞག་ཆོག་གི་རེད། ད་མ་འོངས་པ་ལ་ཡ་ཅིག་དམིགས་ཡུལ་ཁོ་ཆ་ཚང་ཅིག་འགྱུར་བ་བཏང་པ་ཡིན་ན་ཡང་ཁོ་ལ་དཔག་པའི་གི་ཅིག་ནུབ་ཕྱོགས་ནས་ཕ་མ་ཚོ་གི་ཅིག་ག་ཚོད་བཏང་བཏང་འདྲ་བོ་ཅིག་ཡོད་རེད། ཡང་ཕ་མ་ཚོས་ད་ལྟ་ནས་བཏང་པ་ཡིན་ན་ནི་དཔེ་མ་སྲིད་ཡག་པོ་ཡོང་ས་རེད། ངས་ད་ང་ཚོ་ཕ་གིའི་སམ་མར་སི་ཀུལ་ཁ་ས་ཅིག་དབྱར་ཆོས་ཀྱི་དེའི་སྐབས་སློབ་ཕྲུག་འགྲོ་མཁན་ཚོ་ནང་ལས་རབ་རིང་ནི་གནད་འགག་ཡོང་གནད་འཛོམས་པོ་ཡོང་གི་འདུག་ཁ་ཤས་དངོས་གནས་བོད་སྐད་ཡག་པོ་རྒྱག་གི་འདུག་དངོས་གནས་ཞེ་ས་ལྡན་པ་ཡོང་གི་འདུག་ད་ཁ་ཤས་ནི་བོད་སྐད་བོད་ཡིག་བྲིས་ཡས་དང་ཀློག་ཡས་ཟེར་འདི་ཕར་བཞག་ནི་བོད་སྐད་རྒྱབ་ཡས་ཁོ་རང་ལས་འཚེར་པོ་བྱེད་མཁན་རྒྱབ་མ་ཐུབ་མཁན་ དེ་འདྲའི་རིགས་སྣ་ཚོགས་ཡོང་གི་འདུག་ཨ། བྱས་ཙང་ཡང་ཕ་མ་ཚོས་སྤུ་གུ་ཚོ་ཅིག་ལོ་གཉིས་གསུམ་དང་ཕ་གིར་བཞག་ཐུབ་པ་ཡིན་ན། དེ་ཨ་ནི་ང་ཚོའི་སྤུ་གུ་གི་བསྡད་སྟངས་དང་གནས་སྟངས་དང་ཅིག་ཡོད་རེད་བ། དེ་ཚོའི་ཅིག་ཁོ་ཚོ་ལ་ཡང་མྱོང་བ་ཅིག་བྱུང་བ་ཡིན་ན་ང་མ་འདྲ་ཅིག་ད་ཡོང་གི་རེད་བསམ་གི་འདུག་ད་དཔེར་ན་རྒན་ད་ལྟ་ཁོ་ཚོ་ན་བྱས་ཏེ་ད་ད་ལྟའི་གི་ཆ་ལ་ཡ་ད་ཟླ་བ་གཉིས་གསུམ་ཅིག་ན་རེད། ལས་འཆར་ཅིག་རེད་བ། ན་རེད། ཨ་ནི་གལ་སྲིད་ད་རྒན་ལགས་གསུངས་ནས་ཡང་ཁ་ཤས་ཕ་མ་ཁ་ཤས་ཀྱིས་སློབ་བུ་ད་དཔེར་ན་ལོ་གཅིག་གཉིས་འདྲ་བཞག་པ་དེ་འདྲ་ཡོང་གི་འདུག་གསུང་གི་འདུག་ད་འུ་ཅིག་གི་འདུག་བལྟས་དུས་ཙ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་འདུག་བལྟས་ཙ་ནས་ནུབ་ཕྱོགས་ལ་སུ་སྤོས་མཁན་དེ་ལོ་རེ་བཞིན་མང་དུ་མང་དུ་འགྲོ་བསྡད་མ་གཏོགས་ཅིག་གི་ཁོ་དེ་ག་རེ་ཟེར་དགོས་རེད། ད་ཉུང་འགྲོ་ཡས་ཀྱི་ཕལ་ཆེར་མེད་པ་ཚོར་གྱི་རེད་དོ། ད་དེ་ཚོའི་བོད་ཕྲུག་དེ་གས་དེ་ལ་ཡ་དཔེར་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡང་སེ་ཕེབས་ཡོད་རེད། བོད་ཡིག་སྦྱང་དགོས་ཡས་ད་བོད་ཡིག་ཤེས་ཡས་གནད་འགག་ཡོད་པ་དེ་གས་ཡང་སེ་བཀའ་སློབ་ཕེབས་ཀྱི་ཡོད་རེད། དེ་བ་ཚོ་བོད་ཡིག་ཆེད་ད་དེ་གས་ཀྱི་ད་ཅིག་གཟའ་ཉི་མའི་གི་སློབ་གྲྭ་ད་ཅིག་ཕྲན་བུ་ཕྲན་བུ་བསླབ་ཀྱི་ཡོད་རེད་མ་གཏོགས་ཅིག་ཞེ་པོ་ཅིག་ཆ་རྐྱེན་ཡོད་མ་རེད། དེ་འདྲ་ཡིན་ཙང་ད་མ་འོངས་པའི་གི་ད་ཅིག་གི་ཤེས་ཡོན་སྡེ་ཚན་ཚོའི་ངོས་ནས་ལྷག་པར་དུ་བོད་ཕྲུག་ཁྱིམ་སྡེའི་ངོས་ནས་ཅིག་འདི་བ་ཡོད་བསྡད་པའི་སྤུ་གུ་ཚོ་ལ་ཡ་ད་ཅིག་བོད་པ་རང་གི་སློབ་གྲྭའི་ངོ་བོ་དེ་འདྲའི་དང་དེ་འདྲའི་གི་ད་འདི་བ་བཙུགས་ཐུབ་ཀྱི་ནས་ཡང་མིན་ཕ་ནས་ཕ་ཅིག་གི་ཅིག་བཙུགས་ཐུབ་ཡ་ད་དེ་འདྲའི་གི་རྣམ་པ་ཚོ་དགོངས་པ་བཞེས་གནང་གི་ཡོད་ན་དེ་འདྲའི་བཙུགས་དགོས་ཡ་གནད་འགག་ཅིག་གཟིགས་འདུག་གནད་འགག་ཅིག་ད་ཏན་ཏན་གཟིགས་མཐོང་གི་འདུག་རེད་བ། ག་ཟེར་ན་ང་ཚོ་ད་ལོ་ལྟར་རེ་བཞིན་ནུབ་ཕྱོགས་ནས་སྤུ་གུ་མང་པོ་ཞིག་འབྱོར་ཡོང་དུས་ཙམ་པ་ཁོང་ཚོའི་གི་ཅིག་ཡོད་རེད་བ། ཅིག་གནས་སྟངས་དེ་བལྟས་དུས་ཙམ་པ་དེ་གནད་འགག་ཆེན་པོ་ཞིག་ད་མཐོང་གི་འདུག་ད་དེ་སྤྱི་བཏང་དེ་ང་ཚོའི་གི་ནུབ་ཕྱོགས་ནས་ད་སྤུ་གུ་གྲངས་འབོར་རག་དུས་མང་པོ་ཅིག་ཡོང་གི་ཡོད་ན། ང་ཚོའི་ངོས་ནས་ཅིག་ཡ་ཅིག་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོ་དཔེར་ན་ཅིག་གོ་བ་སྦུག་ལ་བཙུགས་ཀྱི་ཡོད་ནའི་འདྲ་འདུག་སུ་ཇཱ་ལ་བཙུགས་ཀྱི་ཡོད་ནའི་ནུབ་ཕྱོགས་སྤུ་གུ་ཚང་མ་ལོ་ཡང་སློབ་གྲྭ་གཅིག་ལ་ཕར་བཞག་བྱས་བྱས་ཁོ་ལ་བབས་པའི་མཐུན་རྐྱེན་བྱས་ཁོ་ལ་བབས་པའི་རྣམ་པ་ཚོས་ཀྱི་ཕ་མ་ཚོས་ཀྱི་ཅིག་ཕ་གིའི་སློབ་ཡོན་དུ་སྦྱར་བ་ཡིན་ན་དེ་མ་ཐུབ་པ་གང་ཡང་ཡོད་མ་རེད། དཔེར་ན་ད་ལྟ་ང་ཚོ་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དེ་བརྩིས་པ་ཡིན་ན་ད་ང་ཚོ་ཕ་གིའི་འཛིན་གྲྭ་ལྔ་པ་ནས་ཡར་སྤུ་གུ་དེ་རིག་སྟོབས་མཐོ་ཡག་དྲག་འདུག་ཀྱང་དེ་ལེགས་ཕ་གི་ཅིག་བཞག་གི་ཡོད་རེད་བ། བཞག་དུས་ཙམ་པ་ཕ་གི་སྤུ་གུ་དེ་གྱད་དེ་མ་འདྲ་ཞིག་བརྒྱ་བརྒྱ་ཐམ་པ་ཐོན་གྱི་འདུག་དཔེར་ན་ད་དེང་སང་ཨུ་ཏ་ར་ཁཱན་གྱི་སློབ་གྲྭ་ད་CBSE་ནང་དེབ་སྐྱེལ་བྱས་པའི་སློབ་གྲྭ་རྩེ་ཕུད་ནང་ལ་ཡ་10འི་ནང་ལ་ཡ་ཚུད་ཡོང་གི་འདུག་ཨ། དེ་ཟེར་དུས་ང་ཚོས་མཐུན་རྐྱེན་འདི་ཚོ་སྦྱར་ཐུབ་ཀྱི་རེད། དཔེར་ན་ཕར་དེ་ཧོབ་ཊའུན་སློབ་གྲྭ་ཟེར་ཅིག་ཕ་མས་དཔེ་འགྲོ་སོང་ཕལ་ཆེར་ཟླ་བ་གསུམ་གསུམ་ཙམ་ནས་འབུམ་གཉིས་ཙམ་གཉིས་ཙམ་སྤྲད་སའི་གི་སློབ་གྲྭ་དེ་འདྲས་ཡོད་རེད། ཚུར་དེ་ང་ཚོའི་གི་ད་ལྟ་སེ་ལ་ཀུའི་སློབ་གྲྭ་ལོ་ལ་ཕ་མས་གི་ཁྲི་བཞི་ལྷག་ཙམ་མ་གཏོགས་ཁྲི་བཞི་ཡས་སྤྲད་ཀྱི་ཡོད་མ་རེད། བྱས་ཙང་ཤེས་ཡོན་གྱི་ཅིག་ཕ་གིའི་གྲུབ་འབྲས་སྟོན་སྟངས་འདྲ་བོ་དེ་ཕར་ཕྱོགས་འབུམ་གཉིས་གསུམ་སྤྲད་ས་དེ་དང་དེ་ཁྲི་བཞི་སྤྲད་ས་དེ་ཤེས་ཡོན་གྱི་དེ་ཁ་སང་ནུས་པ་འདྲ་བོ་དེ་གཅིག་གྱུར་འདྲ་བོ་ཐོན་འདུག་ཏོ། བྱས་ཙང་མ་འོངས་པ་ཡོང་སྲིད་ཀྱི་རེད། ད་དེ་ཡིན་ནའི་ཅིག་ནུབ་ཕྱོགས་ད་ཅིག་བྱང་ཨ་རི་ནས་ཡིན་ནའི་འདྲ་འདུག་སྤུ་གུ་གྲངས་འབོར་ག་ཚད་ཅིག་ཡོད་མེད་དང་ཁོ་ལ་ཡང་ཉུང་ཉུང་ཞེ་པོ་ཅིག་ལས་མེད་ན་ནི་ཡང་སློབ་གྲྭ་ཅིག་ཡོང་མ་རེད་བ། རེད་རེད་རེད། འདི་འདྲ་ཅིག་ཏན་ཏན་མ་འོངས་པ་ལ་བྱེད་མ་ཐུབ་གལ་ཡོད་མ་རེད། དེ་ནི་རྒན་ལགས་ད། འདིའི་བོད་ཁྱིམ་ལ་ནུས་པ་དེ་འདུག་བསམ་གྱི་འདུག་མཐུན་རྐྱེན་དེ་འདུག་མི་ཆ་དེ་འདུག་རེད་བ། དེ་ནི་རྒན་ལགས་ད་བོད་ཕྲུག་ཁྱིམ་སྡེ་དེང་སང་ད་ལས་འཆར་གསར་པ་གཅིག་འདི་སྦེང་ལོར་ཡོད་པའི་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གྲྭ་དེ་རེད་བ། ལགས་རེད། ད་འདི་ད་ལྟ་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། གཅིག་གི་འདི་ནང་ལ་ཡ་ད་དཔེར་ན་མཐོ་རིམ་སློབ་གྲྭའི་ངོ་བོ་རང་གི་ཐོག་ནས་མ་གི་ད་སློབ་ཁྲིད་གནང་ཡས་ད་འདི་གས་ཅིག་གནང་ཐུབ་ཀྱི་ཡོད་མ་རེད། ལགས་རེད། ཁོའི་གནས་སྟངས་འདི་འདྲ་ག་འདྲ་ཆགས་བསྡད་ཡོད། ༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་དེ་ཕུགས་རྒྱང་རིང་པོ་ཅིག་གི་ད་ཨ་མ་རྗེ་བཙུན་པད་མ་ལགས་དགོངས་པ་བཞེས་ཡ་ལ་ཡ་ང་རང་ཚོ་རང་གི་ཅིག་ཕ་གི་ག་ཟེར་བོད་པའི་གི་ཡུ་ནི་ཝར་སི་ཊི་རང་ཅིག་མཐོ་རིམ་སློབ་གྲྭ་ཅིག་མཐོ་རིམ་སློབ་གྲྭ་རང་ཅིག་ཆགས་ཐུབ་ཡ་ལ་ཡ་ད་ང་ཚོ་དམིགས་ཡུལ་གཙོ་བོ་འདྲ་དེ་ཕ་གི་སྡོད་ས་འདྲ་དེ་དེ་རེད། ད་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་གི་གནས་སྟངས་ལ་ལྟ་དུས་ཙམ་པ་དེ་ག་ཙིག་གི་ལམ་སང་ང་ཚོ་གོམ་པ་སྤོས་བདེ་བོ་ཅིག་ཡོད་མ་རེད། མེད་དུས་ཙམ་པ་ད་འདས་པའི་ལོ་གསུམ་བཞི་ཅིག་སྔོན་ནས་བྱས་ཅིག་ང་ཚོའི་གི་མ་གི་ད་ཅིག་མའི་སོར་གི་མཐོ་རིམ་སློབ་གྲྭ་དང་འབྲེལ་བ་བྱས་བྱས་བྱས་ཨ་ནི་ཕ་གི་གི་ཅིག་སློབ་ཚན་ད་ཅིག་ཕ་གི་ག་རེ་ཡོད་བསྡད་པ་དེ་གྱད་དེ་ཕ་གི་ཁུངས་བྱས་བྱས་སློབ་ཚན་ཁྲིད་བསྡད་ཀྱི་ཡོད་རེད། ད་ཡིན་ན་ད་ལོ་ང་ཚོས་འགྱུར་བ་གཅིག་འགྲོ་གི་ཡོད་རེད། ག་རེ་ཟེར་ན། ད་མའི་སོར་ཡུ་ནི་ཝར་སི་ཊི་དེ་གི་ད་ལྟ་ང་ཚོ་མཐོ་རིམ་སློབ་གྲྭ་ཆགས་སའི་གི་ས་ཁོངས་ཁྱབ་ཁོངས་འདྲ་བོ་དེ་སྦེང་ལོར་ཡུ་ནི་ཝར་སི་ཊི་ཆགས་ཀྱི་འདུག་ཨ་ནི་མའི་སོར་དེ་ཁོ་ཚོས་as an outreach program ཟེར་བ་ཅིག་དེ་ཕ་གི་ཕྱི་ལོགས་ཀྱི་ཅིག་ག་ཟེར་བ་ཅིག་ཡིག་རྒྱུགས་ཅིག་གི་སློབ་སྦྱོང་འདྲ་བོ་ཅིག་མ་གཏོགས་ཅིག་མི་འདུག་ཨ། བྱས་བྱས་ད་ང་ཚོ་ད་ལོ་ནས་བཟུང་བྱས་བྱས་ད་ལོ་བཟུང་2018ནས་བཟུང་བྱས་སློབ་ཚན་མང་ཆེ་དེ་སྦེང་ལོར་ཡུ་ནི་ཝར་སི་ཊི་ལ་ཚུར་ཁ་བསྒྱུར་བྱེད་ཀྱི་ཡོད་རེད། ཁོང་ཚོའི་གི་དཔེར་ན་ཅིག་ད་ཅིག་BA་རེད། BCom་རེད། BCA་རེད། དེ་གས་ཆ་ཚང་སློབ་ཚན་དེ་གས་དེ་ཨ་ནི་མའི་སོར་ག་ས་སྦེང་ལོར་ཡུ་ནི་ཝར་སི་ཊི་བ་ལ་ཡ་སླེབས་བསྡད་ཀྱི་རེད། ད་ང་ཚོའི་གི་ བོད་པའི་གི་ཅིག་ད་བོད་ཡིག་གི་སྡེ་ཚན་དང་རྒྱ་ཡིག་གི་སྡེ་ཚན་ཅིག་ཡོད་རེད་བ། འདི་མའི་སོར་ཡུ་ནི་ཝར་སི་ཊི་རང་བ་ལ་ཡ་བསྡད་ཀྱི་རེད། ག་ཟེར་ན་ཁོ་ཡང་སྦེང་ལོར་ཡུ་ནི་ཝར་སི་ཊི་ལ་འདི་གའི་མཐུན་རྐྱེན་དེ་ཁོང་ཚོས་སྦྱར་ཐུབ་ཀྱི་མི་འདུག་ཨ། ད་ལྟ་དཔེར་ན་ད་མཐོ་རིམ་སློབ་གྲྭ་འདི་དཔེ་དེ་ཅིག་མཐོ་རིམ་སློབ་གྲྭའི་ངོ་བོ་རང་ཅིག་ཚགས་ཚུད་ཚད་དང་ལྡན་པ་ཅིག་ཆགས་ཡས་ལ་ཡ་རྒན་ལགས་དེ་ཅིག་ན་ཁོ་དཀའ་ངལ་འདི་དེ་ཕྲན་བུ་ཕྲན་བུ་ཡོད་རེད་གསུངས་སོང་ཨ། བྱས་ཙང་ཅིག་དཀའ་ངལ་འདི་དགེ་རྒན་དང་ད་སློབ་དཔོན་ལ་སོགས་དེ་གས་དེ་མ་ཐོབ་པའི་དཀའ་ངལ་རེད་པས། ཡང་མིན་ན་ཅིག་མ་གི་ག་རེ་ཟེར་ད་སྦེང་ལོར་མཐོ་རིམ་སློབ་གྲྭ་དང་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གྲྭ་གཉིས་བར་དུ་གི་གནས་ཚད་དང་དེ་འདྲའི་སྐབས་ཀྱི་དཀའ་ངལ་རེད་པས། ཁོ་ཅིག་དེ་འདྲའི་ དཀའ་ངལ་དེ་དེ་མ་རེད། ང་ཚོས་ང་རང་མཐོ་རིམ་སློབ་གྲྭ་རང་ང་རང་ཡུ་ནི་ཝར་སི་ཊི་ང་རང་ཚོ་རང་གི་ངོས་འཛིན་ཡོད་པའི་ཡུ་ནི་ཝར་སི་ཊི་དེ་རག་ཡ་ལ་ཡ་ཡང་ན་དབུས་གཞུང་རང་གི་སེན་ཊྲལ་གོ་ཝར་མེན་ཊི་གི་ཁོ་ཕ་གའི་གྲོས་ཚོགས་ནས་ག་སོ་རེ་ཅིག་གྲོས་ཆོད་འདི་དགོས་རེད། ཡང་ན་ས་གནས་སོ་སོའི་མངའ་སྡེ་སོ་སོའི་གི་གྲོས་ཚོགས་ནས་འདི་ག་སོ་རེ་ངོས་ལེན་བྱེད་དགོས་རེད། འདི་བྱས་པ་ན་ཨ་ནི་གཞི་ནས་ཡུ་ནི་ཝར་སི་ཊི་ག་སོ་གྷ་རན་ཊི་ཀོ་མི་ཤན་གི་ཨ་ནི་ཁོང་ཚོས་ད་ཅིག་མཐུན་རྐྱེན་དེ་གས་དེ་ཚང་མདོག་མི་མདོག་དེ་ལྟ་ཡ་ཅིག་རེད། བྱས་ཙང་ང་ཚོ་ངའི་བཙན་བྱོལ་གྱི་གནས་བབ་ཀྱི་ཐོག་ནས་ཟེར་དུས་ཙམ་པ་ད་གྲོས་ཚོགས་རྒྱ་གར་གྲོས་ཚོགས་གོང་མ་དང་ཅིག་ལོག་ས་བྷ་དང་འདི་ཚོ་ནས་བིལ་པཱས་མ་བྱས་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། མངའ་སྡེ་ནས་ད་ནང་བཞིན་རེད། ད་དེ་འདྲའི་གི་ཡང་མཇུག་མ་ཡ་ཅིག་ཕ་གི་མངའ་སྡེ་ཀར་ནཱ་ཊ་ཀ་གཞུང་རང་གིས་ཅིག་ངོས་འཛིན་སྤྲད་བྱས་བྱས་ད་དེ་ཡུ་ནི་ཝར་སི་ཊི་ཁོ་རང་ལ་ངོས་འཛིན་བྱེད་དགོས་འདུག་ཟེར་བྱས་ཕ་གི་གྲོས་ཆོད་འདྲ་བོ་ཅིག་ཁྲིམས་ཐག་འདྲ་བོ་གཅོད་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་ཡོད་མ་རེད། ཅེས་ད་ལྟ་དཔལ་འབྱོར་སྒང་དང་མི་ཆའི་དཀའ་ངལ་མ་རེད། དེ་ཚོ་དེ་འདྲའི་གི་ཅིག་ཆ་རྐྱེན་ཅིག་ཚང་ཡ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་དེ་ངོས་ཅིག་རྒྱབ་གཉེར་དང་དེ་གནང་ཡས་ཀྱི་རྣམ་པ་ཚོས་ཐུགས་རེ་ཞིག་གནང་གི་ཡོད་པས། ཅིག་སྤྲད་པའི་བཀའ་མོལ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་ཁོ་གྲོས་ཚོགས་ཀྱི་ནང་ལ་ཡ་མང་མོས་ཀྱི་ཅིག་ཐག་གཅོད་ཅིག་འགྲོ་དགོས་དུས་ཙམ་པ་ཏོག་ཙམ་ཅིག་འགོར་གཞི་ཆེན་པོ་ཡོད་ཀྱི་རེད། ད་ཡིན་ན་ང་ཚོ་ད་ལྟ་ང་རང་ཚོ་འདི་ང་ཚོའི་ཕུགས་ཀྱི་དམིགས་ཡུལ་དེ་འདི་རེད། ཡིན་ན་གནས་སྐབས་རིང་ལ་ཡ་དཔེར་ན་རྒྱ་གར་ནང་ལ་མཐོ་རིམ་སློབ་གྲྭ་མང་པོ་ཡོད་རེད། དཔེར་ན་ལྡི་ལི་ཡུ་ནི་ཝར་སི་ཊི་བ་ལ་ཡ་ཀོ་ལེཇ་འདྲ་མི་འདྲ་མང་པོ་ཡོད་རེད། ཡང་དེ་ཚོ་ཀོ་ལེཇ་དེ་ཚོ་ཚང་མ་དེབ་སྐྱེལ་འགྲོ་ཁུངས་དེ་ལྡི་ལི་ཡུ་ནི་ཝར་སི་ཊི་རེད་བ། ད་ནང་བཞིན་སྦེང་ལོར་ཡུ་ནི་ཝར་སི་ཊི་བ་ལ་སློབ་གྲྭ་ཀོ་ལེཇ་རིམ་པ་སྟོབས་ན་དེ་ཡོད་རེད། བྱས་ཙང་ད་ཕའི་ནལ་སར་ཊི་ཕི་ཀེ་ཤན་དང་ལག་འཁྱེར་དེ་མ་སུ་ཁ་ས་སྦེང་ལོར་ཡུ་ནི་ཝར་སི་ཊི་ནས་རེད་བ། ད་ང་ཚོའི་ད་ལྟ་དམིགས་ཡུལ་ཟིན་མེད་དེ་University of our own ཟེར་དུས་ཙང་ང་རང་ཚོ་སོ་སོ་རང་བོད་པའི་གི་འདི་རེད། འདི་བྱས་ང་ཚོ་སྐྱབས་བཅོལ་གནས་བབ་ཀྱི་ཐོག་ནས་ཏོག་ཙམ་འགྲིག་གི་མི་འདུག་ལགས་སོ། ལགས་སོ། རྒན་དོན་གྲུབ་རྡོ་རྗེ་ད་རིང་ང་ཚོ་དེ་ལས་རིམ་ཕེབས་ཨ་ནི་གླེང་མོལ་ཞུ་བའི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ། ཐུགས་རྗེ་གནང་། རྣམ་རྒྱལ་ཤཱསྟྲི་ལགས་ང་ལ་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། དཔེ་མ་སྲིད་པའི་གི་མཇལ་བ་དགའ་བོ་བྱུང་། ཐུགས་རྗེ་གནང་། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས་རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་གི་ལས་རིམ་ནང་དུ་ཨ་ནི་དབུས་བོད་མིའི་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་བརྒྱད་ཟླ་བ་རྗེས་མ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ལ་ཡ་རྩིས་ལེན་རྒྱུ་དང་། ཨ་ནི་དེ་དག་གི་ཆེད་དུ་དགེ་ལས་ཀྱི་ས་མིག་158སྟོང་པ་ཡོད་པ་རྣམས་ལ་ཡ་སྙན་ཞུ་འབུལ་ཐབས་དང་བཅས་བརྗོད་བྱ་གཉིས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོ་བགྲོ་གླེང་ཞུས་པའི་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཡ་གསན་གཟིགས་གནང་བ་ལ་ཡ་VOA རླུང་འཕྲིན་ཁང་གི་ཚང་མས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་རིང་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ཨ་ནི་ལས་རིམ་རྗེས་མ་རྣམས་ལ་མཇལ་ཡོང་། རྣམ་པ་ཚོ་གཟིམ་འཇག་གནང་དགོས། ཐུགས་རྗེ་གནང་།